ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་གོང་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་གང་ཤེས་པ་དེ་འགའ་ཤས་འགའ་ཤས་ཞུས་པ་རེད། ད་དེ་ང་རང་གང་ཤེས་པ་དེ་རེད་མ་གཏོགས་དེ་ལས་ཤེས་བྱ་ལ་ནི་མཐའ་ཡོད་མ་རེད་བ། ང་ཚོ་གི་ཀླད་པ་གི་ནུས་པ་ཟེར་ན་འདྲ། རང་གི་ཤེས་རབ་དེ་ལ་ཚད་ཡོད་རེད་བ། དེ་མཐའ་དག་ནས་མཐའ་དག་ཡོད་ཚད་ནས་ཡོད་ཚད་དེ་ཤེས་ཀྱི་མ་རེད། དེ་གང་ཤེས་པའི་ཆ་ཤས་ཆ་ཤས་ཙམ་ཅིག་རེད། ཡང་ཁ་ཤས་ཀྱིས་དེ་ཁོ་ཆ་ཚང་པོ་ཤེས་ཀྱི་མི་འདུག་ཟེར་ཡ་འདྲ་བོ་བཏང་ན་དེ་འདྲའི་བཀའ་བཀྱོན་གནང་ཡོང་གི་རེད་བ། ཤེས་བྱ་ཚད་མེད་བྱས། སོ་སོའི་ཚད་ཡོད་ཀྱི་བྱས། སྙོམ་ལས་དང་ལེ་ལོ་བྱས་སོང་དུས་དེ་ཆ་ཚང་པོ་ཅིག་རྩ་བ་ནས་ཡོང་གི་མི་འདུག་ཟེར་དགོངས་དག་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ནས་སྐབས་ལ་རྗེ་བཙུན་རིན་པོ་ཆེ་འོ་དེ་སྐུ་བརྙན་གྱི་བྱུང་འཕེལ་སྐོར་ཅིག་ཞུ་གི་ཡིན། ད་དེ་སྐུ་བརྙན་དེ་ད་ང་ཚོ་ཚང་མ་གི་ད་ལྟ་མཇལ་བསྡད་ཡ་མང་པོ་ཅིག་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་སྤྱི་མི་མར་མི་དྭགས་གསུམ་གྱི་ནང་ལོགས་ལ་ཡང་རྗེ་བཙུན་གྱི་སྐུ་བརྙན་ཡོད་བསྡད་པ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། དེ་སྤྱིར་བཏང་གི་སྐུ་བརྙན་ཟེར་ཡ་དེ་འཛམ་བུ་གླིང་ཁོ་རང་སྤྱི་འགྲོ་གི་རིག་གནས་ཅིག་རེད་འདུག་བ། རླབས་ཆེན་གྱི་མི་སྣ་ཚང་མ་གི་དེ་འདྲ་བརྙན་འདྲ་བོ་དེ་བཞེངས་ནས་དེ་ལ་དྲན་གསོ་ཞུ་ཡ་དེ། འོ་དེ་ཤར་ནུབ་སྐྱེ་བ་རྐང་གཅིག་མི་འདུག་བ། ཆུ་འཇིག་རྟེན་ཟེར་ཡ་མི་འདུག་ད་ཕྱོགས་ཚང་མ་གི་དེ་རླབས་ཆེན་གྱི་མི་བུ་དེ་ཚོ་གི་འོ་དེ་འདྲ་ཞལ་བཞེངས་ཡ་དེ་གཅིག་མཐུན་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ནང་པ་སངས་རྒྱས་ཀྱི་ངོས་ནས་བྱས་ན་ཡང་སྟོན་པ་གི་སྐུ་བཞེངས་ཡ་འོ་ལ་སོགས་པ་དེ་འདྲའི་བྱུང་རེད་བ། ད་དེ་ཡིན་དུས་དེ་སྐབས་སུ་བབ་པ་ལ་རྗེ་བཙུན་རིན་པོ་ཆེ་རེད། དེ་རྗེ་བཙུན་རིན་པོ་ཆེ་གི་ད་སྐུ་བརྙན་ད་སྐུ་གི་བཟོ་ལྟ་ག་རེ་ཡིན་ན་དེ་གར་སྐུ་བརྙན་ཞུ་གི་རེད། དེ་ནས་འདྲ་ཞལ་ཞུ་གི་རེད་བ། ད་ཁོང་རང་དངོས་སུ་དང་གཅིག་པ་འདྲ་བ་བཟོ་ལྟ་གཅིག་པ་གཅིག་རྐྱང་ཡོད་པའི་འདྲ་ཞལ། དེ་ནས་ཡང་ང་ཚོ་སྐུ་འདྲ་སྐུ་འདྲ་ཟེར་དུས་ཡང་སྐུ་ཟེར་དུས་ཁོ་རང་གི་ད་དེ་སྐུ་གཟུགས་ཀྱི་རྣམ་འགྱུར་ཟེར་ན་འདྲ། རྣམ་པ་ཟེར་ན་འདྲ། བཟོ་ལྟ་ཟེར་ན་འདྲ་བ་དེ་གཅིག་པ་འདྲ་བ་ཡོད་པ་ལ་འདྲ་བ་ཡོད་དུས་དེ་ནས་སྐུ་འདྲ་ཟེར་ཞུ་རེད་བ། འོ་ད་ཅི་ཨ་ན་མ་ན་འདྲ་བ་ཟེར། ཨ་མདོ་སྐད་ཡིན་ན་ཨ་ན་མ་ན་འདྲ་བ་དེ། དེ་ནས་དབུས་གཙང་སྐད་འདྲ་བ་ཡིན་ན་གཅིག་པ་གཅིག་རྐྱང་འདྲ་བ་ཅིག་དགོས་ས་རེད་བ། ཁོ་ཐ་སྙད་ཁོ་རང་ངོས་ནས་བྱས་ན། ད་དེ་ལ་བརྟེན་ནས་དུས་ཚོད་རིང་པོ་རིང་པོ་སོང་དུས་ཁོ་རྣམ་པ་འདས་པའི་གི་མི་སྣ་ཆགས་སོང་དུས་ཕྱི་རབས་ཕྱི་རབས་ལ་ངོ་སྤྲོད་ཡ་ལ་དེ་ནས་ག་འདྲ་ཅིག་ཡོད་རེད་ཟེར་དུས། ཨོ་ད་འདི་འདྲ་ཅིག་ཡོད་རེད་ཟེར་ཡ་ཅིག་ད་དགོས་ཀྱི་རེད་བ། ཕྱི་རབས་ལ་ངོ་སྤྲོད་པའི་ཐབས་ལམ་ཉག་གཅིག་ཏུ་གྱུར་པའི་རྗེས་དྲན་གྱི་རྟེན་འདྲ་བོ་དེ་ཆགས་སོང་རེད་དེ། འོ་དེ་འདྲའི་ཆགས་སོང་རེད་དེ། འདི་རང་ཅག་ནང་པ་སངས་རྒྱས་ཀྱི་སྟོན་པའི་སྐུ་ཡི་བྱུང་བ་ཡང་དེ་འདྲ་འདྲ་གི་ཐོག་ནས་བྱུང་སོང་རེད་འདུག་འོ་དེ་རེད། ད་དེ་སྟོན་པའི་སྐུ་དེ་ལ་ཡང་ཅིག་ཤར་ནུབ་རིག་གནས་སོ་སོ་གི་འབྲེལ་བར་བརྟེན་ནས་ཡང་བཟོ་ལྟ་མ་འདྲ་མ་འདྲ་འདྲ་བོ་བྱུང་སོང་དུས། དེ་ནས་དེང་སང་ད་ཡང་སྙིང་སྟོན་པ་ཤཱཀྱ་ཐུབ་པ་དེ་དངོས་གནས་ཀྱི་ཤཱཀྱའི་སྲས་རང་གི་བཟོ་ལྟ་འདྲ་བོ་ག་འདྲ་ཡོད་རེད་ཟེར་དུས་ཡང་སྐུ་ལས་ཏིག་ཙམ་ཁྲེལ་ཡོང་གི་ཡོད་རེད་ཟེར་གི་འདུག་འོ་ཅིག་ཐིག་རྩ་དང་དེ་འདྲ་ཡོད་ད་ཡོད་རེད་དེ། འོ་ད་དེ་འདྲས་ཅིག་རེད། དེ་ནས་སྐུ་བརྙན་གྱི་གྲུབ་ཆ་གི་ཆ་ནས་བཤད་ན་དེ་ནས་ད་འཇིམ་པ་ལས་བཟོས་བཞག་པ་གསེར་དངུལ་ཟངས་ལྕགས་ར་ད་འདྲ་མི་འདྲ་གྲུབ་བཞག་པ་དེ་འདྲས་ཡོང་གི་ཡོད་རེད་བ། འོ་དེ་གྲུབ་ཆ་རང་ད་བྱས་ན་དེ་ནས་རས་ལ་བྲིས་བཞག་པ་དང་དེ་འདྲས་ཡོད་རེད་བ། ད་དེ་རིང་ཁ་སང་ཡིན་ན་འགྱིག་དང་ཤེལ་དང་ད་དེ་འདྲ་མང་པོ་ཅིག་ལ་ཡང་བཟོ་ཡང་ཡོད་རེད་བ། དེ་སྔ་མོ་ནས་ཁོ་རྣམ་གཞག་དེ་ལ་བྲིས་མ་དང་འབུར་མ་གཉིས། བྲིས་འབུར་རྣམ་གཉིས་ཟེར་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་བྲིས་མ་ལ་ཅིག་ད་ཐང་སྐུ་དང་ལྡེབས་རིས་དང་དཔེ་བྲིས་དང་འོ་ད་དེ་འདྲ་མང་པོ་ཅིག་ཡོང་བསྡད་པ། དེ་ནས་ལུགས་མ་དེ་ལ་དེ་ནས་འབུར་མ་དེ་ལ་ཡང་ཅིག་ལུགས་སྐུ་ཟེར་ཡ་འདྲ་བོ། ལྡེར་བཟོ་ཟེར་ཡ་འདྲ་བོ། ཤིང་བརྐོས་ཟེར་ཡ་འདྲ་བོ། རྡོ་བརྐོས་ཟེར་ཡ་འདྲ་བོ། ད་དེ་འདྲའི་རྣམ་གཞག་མང་པོ་ཅིག་ད་རིག་གནས་ཀྱི་བཟོ་རིག་པའི་ནང་ཚུད་ནས་དེ་ཡོང་བསྡད་ཀྱི་འདུག་བཟོ་རིག་སྒྱུ་རྩལ། བཟོ་རིག་པའི་ནང་ཚུད་ནས་དེ་ཡོང་བསྡད་ཀྱི་འདུག་བཟོ་རིག་སྒྱུ་རྩལ་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་འདི་གི་སྐུ་གི་རྣམ་འགྱུར་ཟེར་ན་རེད། སྐུ་ཡི་ཚུགས་ཀ་རེད། ད་དེ་ཞལ་བཞིན་ཟེར་ན་རེད། ད་དེ་ག་འདྲ་ཅིག་ངོ་མ་དེ་ག་འདྲ་ཅིག་ཡོད་རེད། ད་དེ་ནི་ད་ལྟ་ང་ཚོ་མཇལ་ཡུལ་དུ་གྱུར་བསྡད་པའི་སྐུ་བརྙན་དེ་ཚོ་གི་རྗེ་བཙུན་གྱི་རྣམ་པ་བཟོ་ལྟ་ད་ཇི་མ་ཇི་བཞིན་མཚོན་ཐུབ་ཀྱི་ཡོད་རེད་པས་ཟེར། ད་དེ་དྲི་བ་དེ་སླེབས་ཡོང་གི་འདུག་བ། དེང་སང་རྒྱལ་སྤྱི་རང་བཞིན་དེ་འདྲ་ཆགས་བསྡད་པ་ཡོད་རེད། སྐུ་བརྙན་ཞིབ་འཇུག་བྱེད་མཁན་དེ་ཚོ་དེ་གསུངས་ཡོང་གི་འདུག་བ། ད་དེ་ངོ་མ་དེ་ག་འདྲ་འདྲ་གི་རེད་ཟེར། ད་དེ་ནི་ད་ལྟ་མཇལ་ཡ་ཡོད་པའི་སྐུ་དེ་ཚོ་ལ་སྟོན་པའི་སྐུ་ཡིན་ན་འདྲ། དེ་མིན་སངས་རྒྱས་བྱང་སེམས་ཀྱི་སྐུ་ཡིན་ན་འདྲ། ལྷ་སྐུ་ཡིན་ན་འདྲ། མང་ཆེ་ལ་དེ་ནི་གཅིག་གྱུར་ཡོད་མ་རེད། ད་བླ་མ་སོ་སོ་གི་གཟིགས་སྣང་ཟེར་ཡོད་ན་འདྲ། འཆར་འགོད་བྱེད་སྟངས་ཟེར་གི་ཡོད་ན་འདྲ། དེ་ནས་ད་བཟོ་བོ་སོ་སོ་གི་ལག་རྩལ་མཐོང་སྟངས་ཟེར་གི་ཡོད་ན་འདྲ། དེ་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་རྗེ་བཙུན་རིན་པོ་ཆེ་གི་སྐུ་ལ་འདྲ་པོ་ཆགས། སྤྱིའི་ཆ་ནས་མགུར་ལེན་པའི་གི་རྣམ་འགྱུར་མཚོན་པའི་ཕྱག་གཡས་པ་སྙན་ལ་བརྟེན་བྱས་པ། གཡོན་པ་དེ་དེ་འདྲ་ཡིན་པ་དེ། གཡས་པ་དེ་མཉམ་བཞག་ཡང་ན་དཀུར་བརྟེན་པར་ཀ་པཱ་ལ་བསྣམས་ཏེ། སྤྱི་ཁྱབ་ཀྱི་ཆ་ནས་དེ་ཁྱབ་ཆེ་ཤོས་འདྲ་བོ་ཅིག་ད་དེ་འདྲ་ཡོད་པ་ནི་རྗེ་བཙུན་རིན་པོ་ཆེ་རེད་ཟེར་ཡ་འདྲ། འོ་རྩོད་མེད་འདྲ་ཆགས། དེ་ཡང་གཞན་པ་དེ་འདྲ་ཡང་རྗེ་བཙུན་རིན་པོ་ཆེ་ཕྱག་ཐབས་མི་འདྲ་བ་དེ་འདྲ་མང་པོ་ཡོང་འདུག་བ། ཅིག་བཞུགས་སྟངས་ཡིན་ན་མི་འདྲ་བ། དེ་ནས་སྐུ་ཤ་ཡིན་ན་ཅིག་ཁ་ཤས་སྐམ་པོ། ཁ་ཤས་དེ་དཔེ་རིད་པོ། ཡང་ཁ་ཤས་སྐུ་ཤ་འབྲིང་ཙམ། ཡང་ནི་ཅིག་སྐུ་ན་གི་ཐོག་ནས་སྐུ་ན་བགྲེས་གཞོན་འདྲ་མིན། དེ་ནས་ད་ཞལ་གྱི་དཀྱིལ་འཁོར་དེ་ཁ་ཤས་ད་སྒོར་མོ་ཟེར་དགོས་རེད། འཁྱིལ་ལེ་བ་དེ་འདྲ་ཡོང་གི། ཁ་ཤས་ནི་ཕར་ཅིག་ནར་མོ་འདྲ་ཡོང་གི། ཁ་ཤས་མར་ཞལ་ཁྲམ་རིང་པོ་འདྲ་ཆགས་བསྡད་གི། འོ་དེ་ཅིག་ད་ཞལ་ཁྲམ་རིང་པོ་བྲིས་བཞག་པ་དེ་རིགས་དེ་མང་པོ་འདྲ་བོ་ཅིག་འོ་དེ་འདྲ་ཡོད་བསྡད་གི། སྐུ་ཤ་ལྡེམ་ལུགས་ཡིན་ན་རེད། ད་དེ་འདྲ་མི་འདྲ་མང་པོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ད་ཡང་སྙིང་དེ་དངོས་སུ་རྗེ་བཙུན་གྱི་ད་སྐུ་གི་རྣམ་འགྱུར་ཟེར་ན་རེད། ད་ཁ་ཐུང་འདྲ་བོ་ཞུས་ཡོད་ན་བཟོ་ལྟ་ཟེར་དགོས་རེད། འོ་ད་དབྱིབས་ཟེར་དགོས་རེད། འོ་དེ་ག་འདྲས་འདྲ་བོ་ཡོད་རེད་ཟེར། ད་དེ་དྲི་བ་དེ་དེང་སང་ང་ཚོ་སྐུ་བརྙན་ཚང་མ་ལ་ཡོང་བསྡད་ཀྱི་འདུག་ང་ཚོ་བླ་མ་སོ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 ་སྐུ་དེ་ཡང་དེ་སློབ་མ་སོ་སོ་མ་འདྲ་མ་འདྲ་འདྲ་བོ་བཞེངས་བཞག་རེད་བ། དེ་འདུག་ཡང་སྙིང་དེ་ག་རེ་མཚོན་གྱི་ཡོད་རེད་འདྲ་བོ་ཅིག་བཟོ་དུས་དེ་ནས་སྐུ་རྙིང་པ་འདྲ་ཅིག་ལ་ཡང་ཁུངས་གཏུགས་དགོས་ཡོད། འོ་དེ་བླ་མ་གང་ཡིན་དེ་ཞལ་བཞུགས་པའི་སྐབས་དང་། ཡང་ན་དེ་ཁོ་རང་བཞུགས་པའི་སྐབས་དང་། ཡང་ན་དེ་སྐུ་འདས་མ་ཐག་ཏུ་བཞེངས་བཞག་པའི་སྐུ་བརྙན་དེ་འདྲ་ལ་ཡང་ཁུངས་གཏུགས་ནས། འོ་དེ་གཞི་ནས་ད་ཁོང་དེ་འདྲ་བོ་ཅིག་ཡོད་རེད་ཟེར་མ་གཏོགས། དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་མཚོན་ཡ་ལ། ད་སྤྱིར་བཏང་དད་ལྡན་ངོས་ནས་བཤད་ན་ད་དེ་ཚིགས་སུ་རེད་ཟེར་ལབ་དུས་འགྲིག་འགྲོ་བ་ཅིག་ལ། ད་ཅིག་སྒྱུ་རྩལ་པ་རེད། ད་དེ་ནས་ལྷག་པར་དུ་ཞིབ་འཇུག་པ་དེ་ཚོ་གི་ཐོག་ནས། ལོ་རྒྱུས་ཞིབ་འཇུག་པ་དེ་ཚོ་དེ་མར་དབྱེ་ཞིབ་འདྲ་བོ་བྱས་ནས་ཅིག་བཤད་ཡོང་དུས། དེ་ཁོང་དངོས་བྱུང་གི་མི་སྣ་ཅིག་ཡིན་དུས། དེ་ནས་མི་ཅིག་ཡིན་དུས། དེ་ནས་ལུང་པ་དེའི་མི་ཡིན་དུས། འོ་ད་དེ་གི་ཚུགས་ཀ་འདྲ་ཅིག་ཡོང་དགོས་ཀྱི་ཡོད་རེད་པ། དེ་དང་ཕར་མཐུན་པ་འདྲ་ཅིག་ངེས་པ་འདྲ་བོ་ཅིག་དེ་དགོས་ཡོད་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཡིན་ན་ད་སྔོན་མ་རྣམ་ཐར་ཁག་ནང་ལོགས་ལ་དེ་སྐུ་གི་དབྱིབས་དེ་ཞེ་དྲག་ཞེ་དྲག་གསལ་པོ་འདྲ་བོ་དེ་ཡོང་གི་ གི་མེད་རེད་བ། ད་རྣམ་ཐར་མང་པོ་གཟིགས་མྱོང་མཁན་གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནི་རྗེ་བཙུན་གྱི་སྐུ་གི་རྣམ་འགྱུར་རྣམ་པ་བཟོ་ལྟ་ཟེར་དགོས་རེད་བ། ད་དེ་གསལ་པོ་ཅིག་གསུངས་འདུག་བ། དེ་ཁོང་གིས་དེའི་ནང་ལོགས་ལ་མར་སྨད་དེ་ན་གསུངས་ཡོད་རེད། དེ་ནས་མངོན་མཐོ་བསྒོམ་པར་འདོད་ན་ཟེར། རྗེ་བཙུན་རིན་པོ་ཆེ་སྐུ་ཞིག་བསྒོམ་པར་འདོད་ན་དེ་ནས་སྐུ་ལུས་གྲུ་བཞི་པ་བོང་རིང་རྒྱུ་ཙམ་མེད་པ་དཔེ་སྐུ་གཟུགས་རིང་པོ་དེ་འདྲ་མ་ཡིན་པ་གསུངས་འདུག་དེ་ནས་ཞལ་རས་འཁྱིལ་ལེ་བ་ཟེར་ཚུལ་ཞལ་རས་སྒོར་མོ་འདྲ་ཅིག་ཚུལ། ཞལ་འཁྱིལ་ལེ་བ་མ་གཏོགས་དེ་ཞལ་མ་ནར་ནར་འདྲ་བོ་དང་འགྲམ་པ་རིང་པོ་དང་དེ་འདྲ་ཡིན་པའི་སྐད་ཆ་མི་འདུག་བ། ཤངས་ལེབ་སེ་བ་ཤངས་ཚུལ་ཕྱི་རྒྱལ་གྱི་སྣ་འདྲ་བོ་དེ་འདྲ་མིན་པ། སྤྱིར་བཏང་བོད་ཀྱི་སྣ་ལེབ་ལེབ་རེད་དེ་དེའི་ནང་ལ་མར་ལེབ་ཙམ་ཡོད་པ། སྤྱན་དཀྱུས་ཁྲ་སེ་བ་སྤྱན་བར་དཀྱུས་རེད། སྤྱན་མཚམས་དམར་ཆིལ་ལེ་བ། དབུ་སྐྲའི་མཚམས་ལ་ཡར་ལ་ཞུར་བག་ཙམ་ཡོད་པ། ཆུང་དུས་དེ་འདྲ་བརྡུང་སོང་དུས་དེ་འདྲ་གི་ཨ་ཁུ་ཨ་ནེ་གི་ཉེས་རྡུང་བཏང་སོང་པའི་སྐབས་ལ་དེ་ནི་དབུ་སྐྲ་ཏོག་ཙམ་དེ་ནི་དེ་དམར་རྨས་སྐྱོན་འདྲ་བོ་བྱུང་ནས་དེ་ནི་སྐྲ་མ་སྐྱིད་ས་དེ་འདྲ་ཡོད་ས་རེད་བ། ཚེམས་ཟུར་དུམ་ཨ་ནི་སྔོ་རྩ་ལ་དཀར་སེ་བ་བ་ཆུང་དུས་བརྡབས་སོང་རེད་ཟེར་འདྲ་ཡོང་གི་འདུག་དེ་ནས་ཞལ་གྱི་གཡས་གཡོན་གྱི་སྟེང་ན་སྨེ་བ་སྲན་མ་ཙམ་ཡོད་པ་ཟེར་དེ་ཞལ་གཡས་གཡོན་གང་སྨེ་བ་ཆུང་ཆུང་གཉིས། དབུ་སྐྲ་ར་ཙ་པ་ཕྲན་བུ་སེ་ལེ་བ་ཚོ་ཚོ་ཏོག་ཙམ་ཅིག་ཆིངས་བསྡད་པ་སོགས་འདྲ་ཡོད་ས་རེད། གནག་ལ་སྨུག་པ། དབུ་སྐྲ་དེ་དེ་འདྲ་ཅིག་ཡོད་རེད། དེ་ནས་སྐུ་ཤ་སྔོ་སྨུག་ལ་དེ་ནས་དམར་བའི་མདངས་ཆགས་པ་དེ་འདྲ་ཅིག་ཡོད། འདི་ནི་གསུང་ལྷད་མེད་ཡིན་པས་ཟེར་ཏེ་གསུངས་བཞག་འདུག་ད་ཡོད་འདྲ་བོ་བྱས་ན་འདི་ང་རང་མཇལ་མྱོང་བའི་དཔེ་ཆ་ནང་བྱས་ན་འདི་ཁུངས་དག་ཤོས་འདྲ་བོ་ཅིག་བརྩི་གི་ཡོད་དེ། གསལ་ཤོས་འདྲ་ཞིག་རྣམ་འགྱུར་དེ་ཡང་སྐུ་རྙིང་མ་དེ་འདྲ་ཅིག་ད་ལྟ་མཇལ་ཡོང་དུས་དེ་ཚོ་དང་དེ་ཚོ་ཕྱོགས་མཐུན་པ་ཞིག་ཡོང་གི་འདུག་བ། དེ་ཞལ་གྱི་དཀྱིལ་འཁོར་དང་དེ་ཚོ་དེ་ཡིན་དུས་འདི་ཁུངས་དག་པོ་རེད་བསམ་ཚུལ་ཞིག་ཡོང་གི་འདུག་དེ་ནས་ར་ལུང་གསེར་ཕྲེང་གི་ནང་ལོགས་ལ་ཞལ་ཤིན་ཏུ་ལེགས་པོ་ཟེར་ཡོང་གི་འདུག་བ། ཞལ་རས་ད་དེ་མ་གཏོགས་ཅིག་གི་དེ་ནས་ཞལ་གྱི་རྣམ་པ་དེ་ཞེ་དྲག་ཡོང་གི་ཡོད་མ་རེད། དྭགས་པོ་རིན་པོ་ཆེ་གི་ཕྱག་བཟོ་རྗེ་བཙུན་སྐུ་ཅིག་ཡོད་རེད་ཟེར་ཟངས་ལུང་ལ། ད་དེ་ལ་དཔེ་བྱས་ནས་དེ་ནས་སྒམ་པོ་པ་ནོར་བུ་རྒྱན་པ་གི་དུས་སུ་བཞེངས་པ་རེད་ཟེར། ད་ལྟ་སྐུ་ཅིག་མཇལ་འདུག་དེ་ཡང་ཚུལ་ཞལ་འཁྱིལ་ལེ་བ་དེ་འདྲ་རེད་འདུག་དབུ་སྐྲ་རལ་པ་ཚུལ་དེ་ཆིངས་པ་འདྲ་བོ་ཟེར་གི་མ་རེད། ཚུལ་ཏོག་ཙམ་རས་ཆིངས་འདྲ་བོ་བྱས་ཏེ་དེ་འདྲས་ཡོང་གི་འདུག་དེའི་གི་ཐོག་ནས་ཕར་ད་སྔ་མོ་ཕལ་ཆེར་དེ་འདྲ་ཅིག་རེད་བསམ་པ་ཅིག་ངེས་པ་འདྲ་བོ་འདྲོངས་ཡ། ད་དེ་འདྲས་རེད། དེ་ནས་འབྲུབ་ཁུང་བཀའ་བརྒྱུད་པའི་ཕྱོགས་སུ་དེ་ནས་བརྒྱུད་པའི་བླ་མ་རེད། རྩ་བའི་བླ་མའི་བྱིན་རླབས་འབྱུང་གནས་སུ་ལྟ་བའི་དབང་གིས་དེ་ནས་མོས་གུས་ལ་བསླབ་དགོས་པ་རེད། མོས་གུས་ཀྱི་རྟེན་ལ་དེ་ནས་བླ་མའི་ཅིག་སྐུ་གསུང་ཐུགས་རྟེན། དེ་ནས་སྐུ་བརྙན་ཞབས་ཕྱི་ལ་སོགས་པ་དེ་འདྲས་དད་རྟེན་དུ་ཉར་ཚར་ལུགས། ཞེས་ལུགས་སྲོལ་ཡོད་རེད་བ། དེ་རྗེ་བཙུན་རིན་པོ་ཆེ་གི་དེ་སྐུ་བཞེངས་ཡ་དེ་སྔ་མོ་ནས་ཡོད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ལོ་རྒྱུས་ཡར་བལྟ་ཡོང་དུས་དེ་ཁ་སང་ཞུས་རེད། དེ་ནས་ཞི་བྱེད་རས་པ་གི་གདུང་རྟེན་དེ་ཕྱག་བཞེས་རུ་དགོས་ནས་གཅིག་ལ་དེ་བྱས་རེད། སྐུ་འདྲ་ཆུང་ངུ་ཞིག་བཞེངས་ནས་དེ་ལ་ཕྱི་གནས་ནང་ལ་བཞུགས་བཞག་རེད། དེ་ལ་ཕྱི་ལན་ཆད་སོང་དུས་དེ་ནས་ཨ་གཉའ་ནམ་བཀྲ་ཤིས་སྒང་ལ་གདན་ལ་གང་ནས་བཞུགས་པ་རེད་ཟེར་གྱི་ལ་ཕྱི་ལ་གཅིག་ཡོང་གི་འདུག་བ། དེ་དེ་སྔ་འཕྲད་ཀྱི་རེད་འདུག་བ། སྨན་ཐམ་སྐུ་ཆེ། དེ་ནས་ཕྱག་གཅིག་སྐུ་འདྲ་བཞེངས་ནས་དེ་ནས་དཔལ་ཧེ་རུ་ཀའི་ཕོ་བྲང་སྨན་ལུང་ཆུ་བར་ལ་བཞུགས་པ་རེད། དེ་ཡོང་གི་འདུག་བ། ད་ཆུ་བར་ལ་ཡོད་པ་དེ་ལ་ཕྱིས་སུ་རྗེ་བཙུན་རས་ཆུང་པའི་གི་ཕྱག་བཟོ་རེད་ཟེར་ཡོང་དེ་དེ་སྐུ་དེ་རེད་འདུག་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་སྐུ་དེ། དེ་ཡིན་དུས་དེ་ནས་ཕྱིས་སུ་གནས་མཆོག་ཆུ་བར་རང་ལ་རྗེ་བཙུན་རས་ཆུང་པས་བཞེངས་པའི་དེ་སྐུ་རེད་ཟེར། སྐུ་བརྙན་མཐོང་བ་རང་གྲོལ་ཟེར་ཡོང་གི་འདུག་ད་དེ་སྨན་འཇིམ་ལས་གྲུབ་པ་དེ་རེད་འདུག་ད་དེ་སྔ་ཤོས་འདྲ་བོ་གཏོགས་བསྡད་ཡོད་ཅིག་དེ་ནས་ལི་མ་ཅིག་འདུག་བ། ཆུ་བར་ལ་དེ་ལི་མ་དེ་དུས་ཕྱིས་སུ་བྱུང་བ་རེད་འདུག་དེ་ནས་འབྲུག་ཁམས་སྤྲུལ་ཆོས་ཀྱི་ཉི་མའི་རང་རྣམ་ནང་ལོགས་ལ་དེ་ཡོང་གི་འདུག་བ། ལ་ཕྱི་གི་སྐབས་དུ་བ་ལ་དེ་ནས་རྡོ་རྗེ་གྲགས་པའི་གི་ཕྱག་བཟོ་རེད་ཟེར་ཅིག་སྒྲུབ་པ་པོ་གི་ནང་རྟེན་ལ་རྗེ་བཙུན་རས་ཆུང་གི་རྡོར་གྲགས་ཀྱི་ཕྱག་བཟོ་ཡང་རྗེ་བཙུན་ཞིང་ཆེན་མ་བྱས་འདུག་ཟེར་བ། ད་དེ་འདྲས་གསུངས་བཞག་དེ་སྐབས་དེ་དུས་དེ་རྗེ་བཙུན་རས་ཆུང་པའི་གི་ཕྱག་བཟོ་རེད་ཟེར་དེ་འདྲས་འགྲེལ་བཤད་རྒྱག་ཡོད་ས་རེད། ད་དེ་མཐའ་གཅིག་ཏུ་དེ་མ་རེད་ཟེར་དུ་ཞུ་ཤེས་མ་རེད། དེ་ནས་རྗེ་བཙུན་རས་ཆུང་པའི་ལྷ་བཟོ་རེད་ཟེར་དེ་འདྲས་ཡང་ཡོང་གི་ཡོད་མ་རེད་བ། མཁྱེན་ད་མཁྱེན་གི་ཡོད་རེད། ད་དེ་མ་གཏོགས་ང་ཚོ་དེ་བོད་ཀྱི་ས་གནས་མང་པོ་ཅིག་ལ་ཡོད་རེད། བླ་མ་དེ་འདྲས་ཀྱི་སྐུ་བརྙན་དེ་བླ་མ་ཁོ་རང་གི་ཕྱག་བཟོ་རེད་ཟེར་ཡ་འདྲ་བོ། ང་འདྲ་མ་རེད་ཟེར་ཡ་དེ་འདྲ་མང་པོ། ད་ཚུལ་གཅིག་སྐུ་བརྙན་དེ་ཚོ་གཅིག་བསྡུར་ཡོང་དུས་དེ་ནས་བཟོ་ལྟ་ཁྱོན་ནས་མི་འདྲ་བ། ད་དེ་ཁོ་རང་སྐུ་བརྙན་ཁོ་རང་བཞེངས་བཞག་པ་ཡིན་ན་གཅིག་པ་འདྲ་ཡོང་དགོས་ཀྱི་རེད། དེ་གཅིག་གྱུར་མེད་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ད་དེ་ཡང་ང་ཚོ་དེ་དོ་སྣང་འདྲ་པོ་བྱེད་དགོས་ས་མང་པོ་ཅིག་ཆགས་ཡོང་གི་རེད། ད་དེང་སང་སྐུ་བརྙན་གྱི་དེ་བཟོ་ལྟ་དེ་ཚོ་ལ་སྒྱུ་རྩལ་གྱི་ཐོག་ནས་ཞིབ་འཇུག་བྱེད་ཡ། དེ་ནས་རིག་གནས་ཀྱི་གྲུབ་ཚུལ་གྱི་བཟོ་བ་རོ། གནའ་རྫས་གྲུབ་ཚུལ་གྱི་ཆ་ནས་དེ་ནས་བཟོ་བཀོད་ཀྱི་ཆ་ནས་ཡང་ཡི་ཞིབ་བསྡུར་འདྲ་པོ་ཟེར་བ་རེད། དཔྱད་པ་བཏང་དུས་དེ་ནས་འགྱུར་བ་འདྲ་པོ་འགྲོ་ནས་དེ་ཕྱག་བཟོ་དང་ང་འདྲ་མ་དེ་ཚོ་དེ་ང་འདྲ་མ་མ་ཆགས་བསྡད་ཀྱི་སྐུ་ལས་དེ་འདྲ་མང་པོ་དེང་སང་འཕྲད་བསྡད་ཀྱི། ད་ལྟ་བལ་ཡུལ་གྱི་རྒྱལ་ས་ལ་ཡོད་པའི་ཆུ་བར་འགྲོ་འདྲེན་དགོན་པ་ནས་བཞུགས་བསྡད་པའི་ད་རྗེ་བཙུན་གྱི་སྐུ་སྨན་ཐམ་སྐུ་ཅིག་འདུག་བ། ད་དེ་སྔ་ས་ནས་དེ་ཆུ་བར་ལ་ཡོད་པ་དེ་ད་རྗེ་བཙུན་རས་ཆུང་པའི་གི་ཕྱག་བཟོ་རེད་ཟེར་ཡ་དེ་རེད་འདུག་བ། གཉའ་ནམ་འཕེལ་རྒྱས་གླིང་ནས་བཞུགས་བསྡད་མཁན་ཡང་རྗེ་བཙུན་སྐུ་ལི་མ་གཅིག་བྱས། དེ་ནས་ད་ལྟ་ཆུ་བར་ལ་ཡོད་པའི་ལི་མ་གཅིག་འདུག་བ། ད་དེ་ཚོ་རྗེ་བཙུན་རས་ཆུང་པའི་ཕྱག་བཟོ་རེད་ཟེར་དེ་འདྲས་གསུངས་འདུག་སྟེ། དེ་ནས་ད་སྐུ་དེ་ཚོ་གི་དེ་བཟོ་ལྟ་ཟེར་བ་ར། བཟོ་བཀོད། བཟོ་གི་སྒྱུ་རྩལ། བཟོ་གི་རྣམ་པ། ད་འདི་གི་གྲུབ་ཚུལ་གྱི་ཆ་ནས་བལྟས་ཡོང་དུས་དེ་ནི་ཆུ་བར་ལ་གི་རྟེན་རྙིང་པ་རྗེ་བཙུན་རྩ་ཉོན་ཧེ་རུ་ཀ་དང་དབུས་ཉོན་ཧེ་རུ་ཀ། ད་ཁོང་རྣམ་པའི་གི་སྐུ་རྙིང་པ་འགའ་འདུག་ད་དེ་ཚོ་དེ་གི་དུས་མཉམ་གྱི་བཟོ་བྱེད་ཀྱི་བཟོ་གི་ཁྱད་ཆོས་ཟེར་བ་ར་བ། དེ་རྣམ་པ་དེ་སླེབས་ཡོང་གི་རེད། ལི་མ་དེ་ཚོ་ཡིན་ན་ད་ཞལ་གྱི་དཀྱིལ་འཁོར་དེ་ཚོ་དངོས་གནས་ཀྱི་སྐུ་རྙིང་པ་དེ་ཚོ་ནང་བཞིན་གྱི་དེ་ཞལ་ཕྱི་ལས་པ་དེ་འདྲ་རེད་འདུག་དེ་སྐོར་ཤི་འདྲ་བ་དེ་ཞལ་རང་ལ་ཟིན་བཞག་པ་དེ་ལ་བལྟས་ཡོང་དུས་དེ་ནི་ཞི་བྱེད་རས་པས་གསུངས་བཞག་ལས་དེ་ད་དངོས་གནས་དེ་ག་རང་ལ་རེད་འདུག་དེ་ཁུངས་དག་པོ་རེད་འདུག་བསམ་བསམ་གྱི་ར་འཕྲོད་ཡ་འདྲ་བ་ཡོད་བསྡད་པ་ཅིག་ཆགས་ཡོང་གི་འདུག་དེ་རེད། དེ་ནི་ལ་ཕྱི་གངས་ཀྱི་ར་བ་ལ་དེ་སྔོན་མ་སྔོན་མ་ལ་དེ་ལི་མ་དེ་མེད་པ་གསལ་པོ་རེད། རྗེ་བཙུན་གྱི་སྐུ་ཚེ་ལ་བཞེངས་བཞག་པ་རེད་ཟེར། དེ་ནི་འདིར་སྐུ་ཟེར་བ་རེད། སྨན་ཐམ་སྐུ་ཅིག་ཡོད་པ་དེ་རེད། གསལ་པོ་རེད། ལི་མ་དེ་སྔ་ས་ནས་མེད་པ། དེ་འདི་སྐོར་ལ་ཕྱི་པ་ནམ་མཁའ་རྒྱལ་མཚན། ལ་ཕྱི་པ་ནམ་མཁའ་རྒྱལ་མཚན་དེ་དེ་བཞིན་གཤེགས་པ་དང་འབྲི་གུང་ཆོས་ཀྱི་རྒྱལ་མཚན་གྱི་ཆོས་ཀྱི་རྒྱལ་པོ་གི་སློབ་མ་རེད་བ། བདེ་མཆོག་སྙན་བརྒྱུད་ཀྱི་བླ་མ་ཡིན་ན་རེད། ད་དེ་ཞི་བྱེད་རས་པ་ཁོང་རྣམ་པའི་དུས་མཚུངས་རེད། དེ་གི་སློབ་མ། དེ་ནི་ནང་པ་བསམ་གྲུབ་རྒྱལ་མཚན་གྱིས་མཛད་པའི་རྗེ་བཙུན་རིན་པོ་ཆེ་གི་གསོལ་འདེབས་ཅིག་ཡོད་རེད་བ། ད་དེ་རྣམ་ཐར་གསོལ་འདེབས། ད་རྣམ་ཐར་གསོལ་འདེབས་གྲ་རྒྱས་ཤོས་འདྲ་བོ་རེད། རིང་ཤོས་རེད། མིང་ཚིག་ངོ་མཚར་འོད་ཀྱི་ཕྲེང་བ་ཟེར། ད་དེ་གི་ནང་ལོགས་ལ་དེ་མཇུག་བྱང་མར་བལྟས་ཡོང་དུས་དེ་ནི་རྗེ་བཙུན་དེ་ཉིད་ཀྱི་སྐུ་ཚེ་ལ་ ལས་བཞེངས། རྗེ་བཙུན་གྱི་ཕྱག་ནས་བཞུགས་དེ་རེད་ཟེར། རབ་གནས་གནང་མྱོང་ཡོད་རེད་ཟེར་ཡ། འོ་དེ་དེ་གི་སྐུ་འདིར་གྱི་དྲུང་དུ་ཁོང་གིས་ཡུན་རིང་པོ་གསོལ་བ་བཏབ་ནས་དེ་ནས་ལ་ཕྱི་གངས་ཀྱི་ར་བ་ལ་དེ་ནས་དེ་གསོལ་འདེབས་དེ་བརྩམས་པ་ཡིན་ཟེར་དེ་གཅིག་གསལ་ཡོང་གི་འདུག་འོ་དེ་གི་ཐོག་ནས་སྔ་མོ་ནས་དེ་སྨན་ཐང་གི་སྐུ་འོ་དེ་ཡིན་པ་དེ་གསལ་པོ་རེད་འདུག་སྨན་ཐང་སྐུ་དེ་ཤེ་ཤེ་རས་པས་གསུངས་པ་དེ་རང་ཡིན་པ། དེ་ག་ནང་བཞིན་པའི་དེ་ནས་ཕྱིས་སུ་འབྲི་གུང་གདན་རབས་35པ་འཇམ་མགོན་ཆོས་ཀྱི་བློ་གྲོས་ཀྱིས་མཛད་བཞག་པའི་ལ་ཕྱི་དཀར་ཆག་ཅིག་ཡོད་རེད་བ། གསང་ལམ་བགྲོད་པའི་གནས་ཡུལ་ཉེར་བཞིའི་ཡ་གྱལ་མགོ་ཟླ་བ་རིམ་གྲོ་ལ་ཕྱི་གངས་ཀྱི་ར་བའི་དངོས་བྱུང་གི་ཚུལ་ལ་གདམས་པའི་ཉུང་ངུ་དམ་སེལ་ཟེར། དེའི་ནང་ལོགས་ལ་དེ་ནས་ཐོག་མར་རྟེན་ཐམས་ཅད་ཀྱི་གཙོ་བོ་རྗེ་བཙུན་དགྱེས་པ་རྡོར་ཉིད་ཞལ་བཞུགས་པའི་སྐབས་ལ་སློབ་མ་རྣམས་ཀྱིས་དད་རྟེན་ཞུ་དུས་དེ་རྗེ་བཙུན་གྱི་ཕྱག་རྫས་དང་སྐུ་རྫས་དང་ཞལ་ཆབ་སོགས་འཇིམ་པ་ལ་སྦྱར་ནས་རྒྱུ་བྱས་ནས་དེ་ནས་རས་ཆུང་པའི་ཕྱག་བཟོ་ལས་གྲུབ་པའི་རྗེ་བཙུན་མི་ལ་ཉིད་ཀྱི་སྐུ་ཚེ་སྦྲགས་མ་ཟེར་ཡ་ཅིག་ཡོད་རེད། རྗེ་བཙུན་རང་གིས་རབ་གནས་གནང་ཞིང་། ད་དེ་རྟེན་ཐམས་ཅད་ནི་འགྲན་ཟླ་མེད་པ་ཡིན་གསུངས་འདུག་འོ་དེ་དེ་ཤེ་ཤེ་རས་པས་གསུངས་བཞག་པ་དེ་རང་རེད་འདུག་སྐུ་དེ་ད་ཕྱིས་སུ་དེ་རྗེ་བཙུན་རང་བཞུགས་བསྡད་པའི་སྐབས་རེད་ཟེར་ཡ་འདྲ་བོ་དང་། དེ་ནས་རས་ཆུང་པའི་ཕྱག་བཟོ་རེད་ཟེར་ཡ་འདྲ་བོ་དེ་འདྲ་ཡང་ཞལ་ལག་གི་ཆ་ནས་ཡང་ཁ་གསབ་འདྲ་བོ་སླེབས་སོང་རེད་མ་གཏོགས། རྩ་བའི་གི་ཁུངས་འདྲ་བོ་བྱས་ན་རྗེ་བཙུན་མྱ་ངན་ལས་འདས་པའི་སྐབས་སུ་འོ་ད་དེ་ནས་ལ་ཕྱི་གངས་ཀྱི་ར་བ་ལ་བཞེངས་བཞག་པ་དེ་ཡིན་པ་འོ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ཚོ་སྐུ་སྔ་ཤོས་རྩ་ཆེ་ཤོས་འོ་ད་དེ་འདྲའི་འདྲ་བོ་ཆགས་ཡོང་གི་འདུག་ད་ཆོས་བརྒྱུད་ཁག་སོ་སོའི་རེད། དེ་ནས་བཀའ་བརྒྱུད་བླ་མ་སོ་སོའི་རེད། ད་དེ་ཁོང་རྣམ་པ་གི་འོ་སོ་སོ་གི་དད་པ་དག་སྣང་ངོས་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་བཞེངས་བཞག་པ་དེ་མང་པོ་ཅིག་ཡོད་པ། ད་དེ་ཚོ་ཚང་མ་ལ་ངོ་མཚར་མང་པོ་ཡོད་པ། ད་དེ་ཞུ་མ་དགོས་པ་རེད་བ། སྐུ་མང་པོ་ཅིག་བྱུང་བ་རེད། ད་རེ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 ་ནི་དེ་ཞུ་མ་དགོས་པ་རེད། དེ་ནས་ངས་ཚང་མ་ཉན་ཡ་ཉན་གི་མ་རེད། ཅེས་བཤད་ཉན་གི་མི་འདུག་ལ་ནི་དེ་ནས་ཞུ་ནས་ཞུ་ཐུབ་ཡ་མེད་པ་རེད། ཡིན་ན་ད་ཅིག་སྐུ་ལ་ངོ་མཚར་ཅན་དེ་འདྲ་ཡང་སྐུ་ཁྱད་མཚར་ཚ་བོ་ར་ད་དེ་འདྲས་འགའ་ཡོད་ས་རེད་འདུག་དེ་ག་ནས་ཡོང་གི་འདུག་ཟེར་ན། ད་མདོ་ཁམས་ལ་འབྲི་ཆུ་གི་འབབ་རྒྱུད་ལ་དེ་ནས་དགའ་ལྡན་སྐྱོར་གསུམ་ཟེར་དེ་འདྲ་ཡོད་རེད་བ། དེའི་ནང་ལ་སྒར་པ་རིན་ཆེན་མཚོ་དྲུག་གི་ནང་ལ་རྟེན་ཁྱད་པར་དྲུག་ཡོད་རེད་ཟེར་ཡོང་གི་འདུག་ད་དེའི་ནང་ལོགས་ལ་དེ་ནས་རྟེན་ཁྱད་པར་ཅན་དེ་སྐྱེ་དགུ་དོན་གྲུབ་གླིང་ལ་རྗེ་བཙུན་མི་ལ་རས་པའི་སྐུ་བརྙན་དབུ་སྐྲ་རང་འཁྲུངས་མ་ཟེར་ཡ་ཅིག་ཡོད་རེད་ཟེར། ད་དེ་དབུ་སྐྲ་རང་བཞིན་གྱི་དབུ་སྐྲ་ཡར་སྐྱེས་ཡོང་མཁན་འོ་ད་དེ་འདྲ་ཅིག་ཡོད་རེད་ཟེར། སྐྱེ་ཁུངས་ཀྱི་ལོ་རྒྱུས་ནང་ལོགས་དེ་གསལ་པོ་ཅིག་ཡོང་གི་འདུག་ད་དེ་དམིགས་བསལ་འདྲ་ཅིག་རེད་འདུག་ཀུན་མཁྱེན་པད་དཀར་གྱིས་བཞེངས་ནས་དེ་ནས་ཁོ་རང་གི་དེ་དབུ་སྐྲ་བཙུགས་བཞག་པ། འོ་ད་དེ་འདྲས་ཀྱི་རྗེ་བཙུན་གྱི་སྐུ་གཅིག་དེ་ནས་མཉམ་མེད་ལྷ་རྩེ་བའི་ཕྱག་ལ་ཡོད་པ། དེ་ཁོང་གི་སློབ་མ་ཁམས་པ་ཀརྨ་བསྟན་འཕེལ་གྱིས་འོ་ད་དེ་མཇལ་བའི་སྐོར་དེ་འདུག་དེ་ཁོང་གི་རྣམ་ཐར་ནང་གསུངས་བཞག་འདུག་དེ་ག་འདྲ་གསུངས་འདུག་ཟེར་ན། དེ་ནས་རྟ་ལོ་ཟླ་བ་བདུན་པའི་ཚེས་14ལ་ད་འཁོར་འགྱིང་མཛད་རེད་ཟེར། དེ་ནས་སློབ་མ་ཡར་མར་སོ་སོ་བཀྲམ་འགྲོ། དེ་མདོ་ཁམས་ཀྱི་སློབ་མ་དེ་ཚོ་ད་ཕྱག་འབུལ་བྱས་ཟིན་དུས་དེ་ནས་ཁོང་གཟིམ་ཆུང་གི་ནང་ལ་ཞལ་ཤར་ལ་བཞུགས་ནས་དེ་ནས་ཕྱག་མཉམ་བཞག་སྟེང་ལ་རྗེ་བཙུན་མི་ལ་རས་པའི་སྐུ་ཐམས་ཅད་མཁྱེན་པ་པདྨ་དཀར་པོ་གིས་ཁོང་གི་ཕྱག་བཟོ་བྱས། དེ་ནས་པདྨ་དཀར་པོ་ཁོ་རང་གི་དབུ་སྐྲ་བཙུགས་བཞག་པ་དེ་བསྣམས་བསྡད་ཀྱི་འདུག་དེ་སློབ་མ་ཚང་མའི་མགོ་ཐོག་ལ་བཞག་ནས་ཐུགས་ཀྱི་སྨོན་ལམ་གནང་གི་འདུག་ད་དེ་ནས་བར་དེ་ནས་ཁོང་ཕྱིས་སུ་བྱང་ཆུབ་སྒྲུབ་པ་ལ་བར་ཆད་ལས་རྒྱལ་བ་དེ་བཀའ་དྲིན་འདྲ་བོ་རེད་བསམ་གྱི་ཡོད། ད་དེའི་སྐུ་འདྲ་དེ་དང་པོ་ཁོང་གི་ཁྲིད་སྐྱོང་བའི་སྐབས་ལ་ཁོང་ལ་དེ་སྟག་ལུང་བཀའ་བརྒྱུད་ཀྱི་བྱིན་རླབས་དང་རྟེན་དེ་འདྲ་མང་པོ་ཅིག་ད་ཆུད་ཟོས་འགྲོ་གི་རེད་བསམ་ནས་ད་དེ་བདག་པོ་འདྲ་རྒྱབ་སྟབས་བདེ་མེད་དུས་དེ་ཁོང་གི་སྙན་དབང་ལ་ཡར་ཕུལ་ཡིན། དེ་ནས་སྙན་ཞུ་རྒྱབ་དུས་ཡོད་དེ་དེ་གསུང་གི་འདུག་ལྷ་རྩེ་བས་ག་རེ་གསུང་གི་འདུག་ཟེར་ན། རྗེ་བཙུན་མི་ལའི་སྐུ་དེ་ངས་མཐོང་ཆེན་པོ་བྱེད་ཀྱི་ཡོད། ག་ན་འགྲོ་ན་དེ་ལྡེ་མིག་དེ་ཁྱེར་འགྲོ་གི་ཡོད། འདི་འོ་ཐམས་ཅད་མཁྱེན་པ་པད་དཀར་གྱི་ཕྱག་བཟོ་རེད། ད་དབུ་སྐྲ་འདི་ཡང་འོ་ཐམས་ཅད་མཁྱེན་པ་ཉིད་ཀྱི་དབུ་སྐྲ་དེ་འདྲ་བཙུགས་བཞག་པ་རེད་ཟེར། དེ་ནས་མཆོད་བཤམས་ནང་གདན་འདྲེན་ཞུས་ནས་མཇལ་ཁ་གནང་སོང་། ད་དེའི་སྐབས་དེ་ན་དེ་དབུ་སྐྲ་དེ་ལ་དཔྲལ་བའི་གི་ཐད་ནས་དབུ་སྐྲ་མང་ཅིག་ཚད་ཙམ་མ་གཏོགས་དེ་ནས་གཞན་ཕྱོགས་གཞན་ནས་སྙན་ཤལ་དང་དེ་འདྲའི་མཉམ་པ་དབུ་སྐྲ་སྐྱེས་བསྡད་འདུག་བསམ་བསམ་བྱུང་། ད་དེ་ནས་ཕྱིས་སུ་དེ་ནས་ཡང་དེ་སྐུ་འདྲའི་བཞུགས་ཁང་དང་ན་བཟའ་དེ་འདྲ་ཞིག་བཞུགས་པ་ག་འདྲས་ན་བསམ། ཕྱི་དྲོ་ཁ་ཤས་ལ་ཕར་ཚུར་སྐད་ཆ་ཞུས་དུས་དེ་དབུ་སྐྲ་དེ་རིང་པོ་འཁྲུངས་བསྡད་པ་གྲྭ་པ་ཁ་ཤས་ཀྱིས་མཐོང་གི་འདུག་ཟེར་འདྲ་ལོ་རྒྱུས་ཤེས་སོང་། དེ་ནས་རྗེ་བཙུན་གྱི་སྐུ་དེ་དབུ་སྐྲ་རིང་རིང་རུ་འགྲོ་བ་བྲེལ་བསྡད་འདུག་ཟེར་དེ་འདྲ་ཡར་ཞུས་དུས་དེ་ནས་ལྷ་རྩེ་བ་ལ་ཡར་ཞུས་དུས་ལྷ་རྩེ་བས་ཀྱི་དེ་མགོ་ལ་སྐྲ་སྐྱེས་པ་དེ་ཁ་ལ་ཡར་སྐྱེས་ཡོད་མ་རེད། མགོ་ལ་སྐྲ་སྐྱེས་པ་དེ་ཁ་ཆག་གཏན་འཁེལ་རེད། མགོ་ལ་སྐྲ་སྐྱེ་གི་རེད་ཟེར་དེ་འདྲ་གསུངས་སོང་། དེ་ཕྱིས་ནས་དེ་ནས་མཇལ་ཁ་མ་བྱུང་རེད་གནང་གི་ཡོད་མ་རེད་ཅིག་ལབ་བསྡད་རེད་བ། དེ་ནས་རྗེས་ལ་ཁོང་གིས་དེ་ནས་ཅིག་མཇལ་ཡོང་དུས་དེ་ནས་འོ་དེ་དབུ་སྐྲ་དེ་སྐུ་མདུན་ནས་ཅིག་མཇལ་ཡོང་དུས་ད་མཉན་ཡོད་དེ་ཚོ་ཕར་ཅིག་ཕྱིས་བྱས་ཡོང་དུས་དེ་ནས་སྐུ་རྒྱབ་ལ་དེ་ནས་རྦད་དེ་བཞུགས་གདན་ལ་མ་ཐུག་ཙམ་གྱི་དེ་འདྲས་མ་དབུ་སྐྲ་རིང་པོ་ཞེ་པོ་སྐྱེས་བསྡད་འདུག་འོ་དེ་འདྲས་ཚང་མས་མཇལ་ཡོད་པ་བྱུང་བསྡད་འདུག་འོ་ད་དེ་འདྲས་ཡོང་གི་འདུག་དེ་འདྲས་འདི་རྗེ་བཙུན་གྱི་སྐུ་འདྲ་ལ་ཡང་དེ་འདྲས་ཅིག་དམིགས་བསལ་གྱི་ངོ་མཚར་ཡོད་པ་དེ་འདྲ་མང་པོ་ཡོད་ས་རེད། ད་དེ་ང་རང་ཧ་གོ་བ་དེ་ཙམ་རེད། དེ་མ་གཏོགས་མང་པོ་ཡོད་རེད་བ། གཏན་འཁེལ་རེད་བ། དེ་ཡིན་དུས་ངས་ཧ་གོ་བ་དེ་ཞུས་རེད་མ་གཏོགས་དེ་དཔྱད་གཞི་འདྲ་བོ་མ་བྱས་པ་དེ་ངས་དེ་ནས་ཞུ་ཐབས་འདྲ་བོ་མི་འདུག་ཁ་ཤས་དེ་འདྲས་གསུངས་འདུག་ཁོ་གཅིག་གཅིག་ལབ་མ་སོང་། གཉིས་གཉིས་ལབ་མ་སོང་ཟེར། ང་དེ་ཐམས་ཅད་མཁྱེན་པ་མ་རེད། ཀུན་མཁྱེན་མ་རེད་བ། ད་ང་ཀུན་མཁྱེན་ཡིན་ཟེར་ངས་ཁས་བླངས་བཞག་ཡོད་ན་དེ་ནས་ད་ཁོ་ཀུན་མཁྱེན་རེད་ཟེར་གི་འདུག་ཁོ་མཁྱེན་གི་མི་འདུག་ཟེར་ང་ལ་སྐྱོན་བརྗོད་གནང་ན་འགྲིག་གི་རེད་བ། ང་སོ་སོ་སྐྱེ་བོ་ཕལ་པ་ཕལ་པ་ཡི་གེ་ཀློག་ཤེས་ཙམ་ཅིག་རེད། དེ་ནས་ཡི་གེ་ཡོད་ཚད་ནི་ངའི་ལག་པ་ལ་སླེབས་གི་མ་རེད། ད་དེ་ནས་ང་རང་ལག་པ་ལ་མཇལ་མྱོང་པ་གང་ཡོད་པ་དེ་ཚོ་ད་དེ་ནས་མ་འོ་དེ་ནས་ཅིག་ཡང་ཕན་གི་རེད་བསམ་དེ་ཞུ་དེ་ཡོད། ད་དེ་ནས་རྗེ་བཙུན་རིན་པོ་ཆེའི་སྐུ་ཟེར་བ་རེད། ཐང་ཀ་འདྲ་བོ་བྲིས་མ་དེ་འདྲས་ཀྱི་ནང་ལོགས་བལྟས་ཡོང་ན་དེ་ནས་བྲིས་མ་ཁ་ཤས་ནང་ལོགས་དེ་ཡོང་གི་འདུག་རྗེ་བཙུན་མི་ལ་གི་རྣམ་ཐར་འོ་ཞིང་ཁུག་གི་སྐུ་ཐང་བྱིའུ་རེད་ཟེར་དེ་འདྲ་ཡོང་གི་འདུག་བྱིའུ་རྐང་པའི་གི་རི་མོ་ལོག་དེ་འདྲ་ཡོད་རེད་ཟེར་དེ་དེ་རེད། འོ་དེ་ཐང་ཀ་དེ་དེང་སང་ཨ་རིའི་གི་ནིའུ་ཡོག་གི་དེ་ནས་རུ་པིན་འགྲེམས་སྟོན་ཁང་ལ་ཡོད་རེད་ཟེར་དེ་འདྲ་འདུག་ཡང་དེ་འདྲ་རུ་པིན་འགྲེམས་སྟོན་ཁང་ལ་ཡོད་པའི་ཡང་བལ་བྲིས་མར་པ་དང་མི་ལའི་སྐུ་དེ་འདྲ་ཡོད་རེད། དེ་ནས་ཡང་རྗེ་བཙུན་མི་ལ་ལ་དེ་འདྲ་ལྷ་སྒྲོན་ཡོད་པ་དེ་འདྲ་ཡང་ཡོད་རེད། འོ་དེ་འདྲ་ཡོང་གི་འདུག་དེ་ནས་ད་དེང་སང་དེ་ནས་ཁ་ཤས་དྲ་ཐོག་ནས་ཡག་པོ་མཇལ་ཐུབ་ཡོད་ས་རེད། ད་དེ་ནས་རྗེ་བཙུན་གྱི་རྣམ་ཐར་འདྲ་བོ་དེའི་སྐོར་ལ་དཔེ་ལྷག་པར་དུ་གཙང་ཉང་ཧེ་རུ་ཀ་གི་དེ་ནས་ནི་འདུམ་གྱི་གངས་ལྗོངས་དཀར་མོ་ལ་དེ་ནས་ རྣམ་ཐར་ཆ་ཚང་དེ་འདྲ་ཐང་ག་ཁོང་གིས་གསུམ་བཞི་དེ་འདྲ་བཞེངས་པའི་སྐད་ཆ་ཡོང་འདུག་དེ། དེ་ལ་བརྟེན་ནས་དེ་ནས་རྗེ་བཙུན་གྱི་རྣམ་ཐར་བྲིས་ཡག་གི་ལུགས་སྲོལ་དེ་བྱུང་བ་རེད་གསུངས་འདུག་དེ། ཁོང་གི་རྣམ་ཐར་ཁོང་གི་སློབ་མ་རྒོད་ཚང་པས་མཛད་བཞག་པའི་ནང་ལོགས་གསུངས་པ་རེད། ནང་ཐམ་དགེ་སྡིངས་ལ་དེ་ནས་སྐུ་མཚམས་གནང་ནས་ཐུགས་སྲས་སློབ་དཔོན་བསོད་ནམས་གྲུབ་པའི་ཕྱག་ཕྱི་མཛད། དེ་ལྷ་བྲིས་པ་གཅིག་དང་དཔོན་སློབ་གསུམ་མིན་པ་སུ་གཅིག་མཇལ་ཁ་མེད་པའི་ངང་ནས་དེ་ནས་རྗེ་བཙུན་མི་ལའི་རྣམ་ཐར་དང་བསྟུན་རྣམ་ཐར་ཐང་ག་བཀོད་པ་མཆོག་ཏུ་གྱུར་པ་བློ་གྲོས་ལྡན་པ་དེ་ཚོ་ཡིད་འཕྲོག་པ་དད་པ་འགྲོ་བའི་མིག་རྒྱན་དུ་འགྲོ་བ་གསུམ་བཞེངས་ནས་དེ་ནས་རབ་གནས་མངའ་གསོལ་མཛད་པ་རེད། རྗེ་བཙུན་གྱི་རྣམ་ཐར་ཐོན་པའི་ཐང་ག་དེ་སྔར་ད་བོད་ལ་མ་གྲགས་པ། དེ་ནས་རྣམ་ཐར་དེ་འདྲ་དེ་ཐང་ག་དར་ཡོད་མ་རེད། དེ་འདྲ་ད་འདི་གཉིས་དར་རྒྱས་ཅིག་བྱུང་ན་དགོངས་ནས་དེ་ནས་ཐུགས་ཤར་ནས་དེ་ནས་རྣམ་ཐར་ཐང་གའི་བྲིས་སྐུ་གཅིག་དེ་ནས་གུང་ཐང་དང་ཡང་གློ་བོ་གི་སྟོད་ཕྱོགས་ལ་གནང་ནས་དེ་ནས་ཐོག་ལ་ཡང་མང་ཙམ་དར་བ་རེད། གཅིག་དེ་ཁོང་གི་ཕྱག་ལ་བཞུགས་བསྡད་པ་དེ་ལ་དུ་ཕྱོགས་ལ་བརྟེན་དེ་ལ་ཡང་མང་དུ་དར་བ་མཛད་པ་རེད། གཅིག་དེ་རྒྱལ་པོ་ད་ལྟ་རིན་སྤུངས་པ་དོན་ཡོད་རྡོ་རྗེས་གསོལ་བ་བཏབ་ཡོང་དུས་དེ་ནས་དབུས་གཙང་གི་ཕྱོགས་ལ་མར་སྨད་ཕྱོགས་ལ་དར་དགོས་དགོངས་ནས་དེ་ནས་ཐུགས་སྲས་བསོད་ནམས་གྲུབ་པར་ད་ཁྱོད་ཀྱི་རྣམ་ཐར་ཐང་ག་འདི་བཞེངས་པའི་བཀོད་སྒྲིག་དང་དེ་ནས་ཙཱ་རི་དབུས་གཙང་ཚོ་ལ་དེ་འདྲ་མགུར་འབུམ་དང་དེ་ཚོ་མཉམ་དུ་འགྱེད་དགོས་རེད་དེ་འདྲ་གསུངས་དུས་དེའི་ཕྱོགས་ལ་ཡང་དེ་ནས་ཐང་ག་ཡང་མང་དུ་ཕེབས་ཡོད་རེད་ཟེར། འོ་དེ་འདྲས་གསུངས་གནང་འདུག་བསྟན་དུས་ད་འདིའི་གྲས་ཀྱི་ཐང་ག་ཡིན་ནམ་སྙམ་པ་དེ་འདྲ་ཐང་ག་དེ་ནི་གཙོ་བོར་རྗེ་བཙུན་སྐུ་གི་རྣམ་པ་འདི་ད་ལྟ་ཞི་བྱེད་རས་པས་གསུངས་པ་ནང་བཞིན་བྲིས་བཞག་པ་འོ་དེ་འདྲའི་ཐང་ག་ཅིག་ཡོང་གི་འདུག་དྲ་ཐོག་ནས་མར་ཕབ་བཞག་པ་དེ་འདྲའི་མཇལ་ཡ་འདུག་སྐུ་མདོག་ཚུལ་གྱི་སྨུག་ནག་འདྲ་བ་ཡོད་དེ་གི་ཤངས་དེ་ཚོ་མར་ལེབ་ཙམ་ཡོད་པ་ཞལ་ཚུལ་ཁྱད་ལས་པ་ཡོད་དེ་གི་སྤྱན་རྩ་དམར་སེ་སེ་ཡོད་དེ་བ་འོ་དེ་ཞི་བྱེད་རས་པས་གསུངས་པ་ནང་བཞིན་བྲིས་བཞག་པ་མཐའ་ལ་པའི་རྣམ་ཐར་ཆ་ཚང་ཡོད་པ་འོ་དེ་འདྲའི་ཐང་ག་མཇལ་ཡ་འདུག་འོ་ད་འདི་ཚོ་འོ་དེ་འཛམ་དབྱངས་ཧེ་རུ་ཀ་ཁོང་རྣམ་པའི་སྐབས་བྲིས་བཞག་པ་མིན་འགྲོ་བསམ་པའི་ང་དེ་འདྲའི་ཅིག་དོགས་པ་འདྲ་ཡོད་དེ་མི་མཐའ་གཅིག་ཏུ་རེད་ཟེར་ཧ་གོ་མ་རེད་བ། ད་ཡང་བར་སྐབས་ཤིག་ནས་རྗེ་བཙུན་གྱི་སྐུ་བརྙན་བཞེངས་ཡ་རེད་ལྡེབས་བྲིས་བྲིས་ཡ་དེ་ཚོ་ཡང་ཅིག་དེ་ཉུང་གཏོང་ཡ་ཟེར་བ་རེད། འོ་དེ་འདྲས་ཀྱི་ཅིག་ཡང་རྣམ་རྟོག་འདྲ་བོ་དེ་འདྲས་ཅིག་བྱུང་བ་འདྲ་འདུག་བ། དེ་ད་ཕྱིས་སུ་ཡིན་ན་བྱ་བྲལ་བ་རྣལ་འབྱོར་བ་དེ་ཚོ་ཚང་མ་བྱ་བྲལ་བ་རེད། སྤྲང་པོ་རེད་བ། ད་དེ་ཚོ་དང་འབྲེལ་བ་བྱས་ན་འཇིག་རྟེན་གྱི་དཔལ་འབྱོར་ཉམས་རྒུད་འགྲོ་གི་ཡོད་རེད་ཟེར་འདྲ་བོ་དང་ད་དེ་འདྲས་ཀྱི་རྣམ་རྟོག་ཟེར་སུ་ཅིག་སྤར་ནས་ད་དེ་ཁ་སང་གོང་ནས་ཞུས་ཡིན་པ་རྟོག་གེ་བ་དེ་ཚོ་དེ་ནས་བཀའ་བརྒྱུད་ཀྱི་དེ་ཉམས་ལེན་བྱས་རི་ཁྲོད་འགྲིམ་དེ་འགའ་དེ་ཚོ་ཁྱོན་ནས་དགའ་གི་མ་རེད་བ། ད་ཁོང་རྣམ་པ་དེ་ལུགས་དེ་བས་རྣམ་པར་དག་པ་ཡིན། སངས་རྒྱས་བསྟན་པ་དངོས་ཡིན་ཟེར་དེ་དྲིལ་བསྒྲགས་བྱས། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམས་རི་ཁྲོད་དང་བྱ་བྲལ་བ་དེ་དང་དེ་ཚོ་ཚང་མ་ཅིག་ཁུངས་ལུང་འདྲ་ཡོད་མ་རེད་དེ་འདྲ་བཤད་བཤད་བཏང་བསྡད་ཅིག་བྱུང་བསྡད་འདུག་བ། དེ་ད་དོན་ངོ་ཐོག་བསྟན་པ་ནང་བཞིན་འདྲ་བོ་ཅིག་རེད། ཕྲག་དོག་རེད་མ་གཏོགས་དེ་ལ་དེ་གནས་ལུགས་ཁ་གསལ་པོ་ཞེ་དྲག་དེ་བཤད་ཡ་ཡོད་མ་རེད། ད་དེ་ཚོ་དཔེ་ཆ་ཤེས་ཀྱི་ཡོད་མ་རེད། ཁོང་རྣམ་པས་ཤེས་ནས་ག་རེ་གྲུབ་བཞག་རེད་རེད་བ། དེ་ཡི་བསྟན་ཡ་ཞེ་དྲག་ཡོད་མ་རེད་བ། རྟག་པར་ཅིག་ལབ་བསྡད་རེད་ཟེར་ཡ་ཅིག་མ་གཏོགས་འོ་དེ་འདྲ་ཅིག་རེད། དོན་ངོ་ཐོག་ད་དེ་འདྲས་ཀྱི་རྣམ་རྟོག་ལ་བརྟེན་ནས་དེ་ནས་རྗེ་བཙུན་རྣམ་ཐར་དེ་འདྲས་བྲིས་ཡ་དེ་ཚོར་ཡང་རྣམ་རྟོག་ཞེས་པ་ཅིག་བྱུང་སོང་རེད་འདུག་དེ་ག་ནས་གསལ་གྱི་ཡོད་རེད་ཟེར་ན་དེ་ནི་ཇོ་ནང་ཏཱ་ར་ནཱ་ཐ་གི་རང་རྣམ་ནང་ལོགས་གསལ་གྱི་ཡོད་རེད། མ་བཅོས་ལྷུག་པའི་གཏམ་ནང་དེ་ག་རེ་གསུངས་ཡོད་ཟེར་ན་ཁོང་ཟླ་བ་4་པའི་ཚེས་8་ལ་དེ་ཕྱོགས་ལྷན་དུ་དེ་ཕོ་བྲང་བསམ་གྲུབ་རྩེ་ལ་ཡར་འབྱོར་བ་ཡིན། གཞིས་ཀ་ད་ལྟ་གཞིས་ཀ་བསམ་གྲུབ་རྩེ་རེད། གཞིས་ཀ་རྩེ་གི་དེ་འོ་དེ་དེ་ལམ་ཞོར་ལ་དེ་ནས་དུས་ཚོད་ཁྲིད་ཀྱི་སྐྱིད་རྩེར་ཕྱིན་པ་ཡིན། ད་དེ་གི་གཡབ་རིང་ལ་དེ་ནས་མི་ལའི་རྣམ་ཐར་བཀོད་པ་ཅིག་འདུག་ད་རྦད་དེ་ཁུངས་ཤིག་མཚུངས་པ་ཅིག་བྲིས་འདུག་རྟེན་འབྲེལ་ཤིན་ཏུ་ལོག་པ་རང་ཞིག་བྱུང་ཟེར། ད་དེ་འོ་དེ་རེད། ད་དཔོན་པོ་དེ་ཚོ་གི་ད་དེ་སྐྱིད་མོ་ཚལ་དེ་འདྲའི་གི་ནང་ལོགས་ལ་མ་དེ་མདའ་ཡབ་ཟེར་བ་རེད། དེང་སང་ང་ཚོ་ཀ་ཕྲེང་འདྲ་པོ་ཡོད་རེད་བ། དེ་ལ་ཡབ་རིང་ཟེར་གི་རེད་བ། ད་དེ་འདྲས་ལ་དེ་འདྲས་བྲིས་བཞག་འདུག་པས་རྣམ་རྟོག་འདྲ་བྱུང་ཟེར། ད་དེ་དཔོན་པོ་དང་དེ་འདྲའི་ནང་ལོགས་རྗེ་བཙུན་མི་ལའི་སྐུ་དེ་དང་ཐང་ག་འདྲ་བ་རྣམ་ཐར་བྲིས་ན་འོ་དེ་སྡུག་གི་འདྲ་བརྩི་ཡོད་ས་རེད་བ། སྐབས་དེ་དུས་ལྔ་པ་ཆེན་མོ་རང་རྣམ་ནང་ལ་དེ་འདྲས་ཡོད་རེད་ཟེར། ཁ་སང་གོང་དུ་ཞུས་ཚར་རེད་བ། ད་དུས་ཀྱི་འགྱུར་བ་ཡོང་ཡ་དེ་འཇིག་རྟེན་གྱི་མི་ཕལ་པ་དེ་ཚོ་ནང་ལ་རྗེ་བཙུན་མི་ལའི་མགུར་འབུམ་བྱ་བྲལ་གྱི་རིགས་དེ་འདྲས་ལ་འབྲེལ་བ་བྱས་ན་དེ་ཚོ་སྤང་དགོས་མ་ཆགས་འགྲོ་གི་རེད་ཟེར་ཡ་ནི་དེ་འདྲས་ཡོད་རེད་ཟེར། ད་དེ་གོང་ནས་དེ་འདྲས་ལབ་བསྡད་རེད་བ། དེ་དེ་འདྲས་ཀྱི་ལུགས་སྲོལ་བྱུང་ནས་ད་རྗེ་བཙུན་རིན་པོ་ཆེ་འདི་མི་བུ་དེ་ཚོ་ཕ་གཞིས་ཞོག་སོང་རེད། ཁོང་གིས་ཕ་གཞིས་ཞོག་སོང་རེད། དེ་ནས་སྐུ་ཚེ་ཁོ་རང་དེ་ནས་ཀྱི་སྤྲང་ཕུག་རྣམ་པ་ལ་བཞུགས་བསྡད་ཡོད་རེད། དེ་ཁོང་གི་སྐུ་ཚེ་སྨད་ལ་གཞན་དག་ནང་བཞིན་གྱི་དགོན་པ་དང་ལོངས་སྤྱོད་བསྡུ་ན་ད་དེ་བསྡུ་ཐུབ་ཀྱི་ཡོད་རེད་བ། འགྲོ་དོན་ཆེ་རུ་ཆེ་རུ་ཕྱིན། སློབ་མ་མང་རུ་མང་རུ་ཕྱིན་རེད། དེ་ཡིན་དུས་ཁོང་འགྲོ་དོན་ཆེ་སློབ་མ་ཆེ་རུ་ཕྱིན་དུས་དེ་ནས་ཕྲག་དོག་བྱེད་མཁན་མང་རུ་མང་རུ་ཕྱིན་བསྡད་པ་རེད། ཁོང་རྦད་དེ་གོ་རྒྱུ་ཚོར་རྒྱུ་མེད་པ་ནི་ཕྲག་དོག་བྱེད་མཁན་དེ་ཚོ་རྩ་བ་ནས་ཡོང་ས་ཡོད་མ་རེད་བ། དེ་ཕྲག་དོག་བྱེད་མཁན་དེ་ཡོང་བའི་ཆ་ནས་དེ་ནས་ཁོང་ཡང་དེ་ནས་སློབ་མ་དང་དད་པ་བྱེད་མཁན་མང་དུ་འགྲོ་རེད། ད་དེའི་སྐབས་དེ་ན་ཁོང་གིས་ཅིག་བྱས་ན་བྱེད་རྒྱུ་ཡོད་རེད། ད་དེ་མ་བྱས་རེད་བ། ཁོང་གིས་འདི་ཚོ་སྤངས་ན་དེ་འདི་ཚོ་ཤོམ་ན་ཨ་ཆོས་ཤོམ་ཙམ་ད་ཆོས་བརྒྱད་དེ་འདུག་པས་ཨ་ཆོས་སྤངས་པ་ཡིན་ཟེར། དགོན་པ་རྫིག་པོ་རྒྱག་ཡ་དང་ད་ཁྲི་མཐོན་པོ་རྒྱག་ཡ་དང་དུང་རྒྱང་གླིང་བྱེད་ཡ་དང་འོ་ད་དེ་ཚོ་མང་པོ་ཅིག་ཁོང་གིས་སྐྱོན་བརྗོད་གནང་ཡོད་རེད་བ། དེ་ཚོ་ཆོས་བརྒྱད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཆོས་བརྒྱད་དེ་འདུག་པས་ཨ་ཆོས་སྤངས་པ་ཡིན། ཤོམ་ན་ཨ་ཆོས་ཤོམ་ཐུབ་ཀྱི་འདུག་ཆོས་འཇིག་རྟེན་གྱི་ཐོག་ནས་དཔའ་སྐྱིད་པོ་བྱེད་ཡ་རེད། ཆོས་ཀྱི་ཐོག་ནས་བྱས་ནས་ཆོས་པ་ཡིན་ཟེར་ནས་རྫིག་པོ་བྱེད་ཡ་དེ་ངས་བྱེད་ཐུབ་ཀྱི་འདུག་གསུངས་འདུག་ཡིན་ན་དེ་ཁོང་ད་དེ་བྱ་བྲལ་གྱི་རྣམ་པ་བཞུགས་བསྡད་རེད། དེ་བྱ་བྲལ་རྣམ་པ་བཞུགས་ཡ་དེ་དངོས་གནས་བྱས་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་རྣམ་ཐར་དེ་བྱ་བྲལ་གྱི་རྣམ་ཐར་རེད་འདུག་བ། ཁོང་སྐུ་ཚེ་ཧྲིལ་པོ་ལ་དེ་ནས་ཤཱཀྱ་ཐུབ་པ་གི་བླ་བྲང་དང་ཤཱཀྱ་ཐུབ་པའི་གི་གཟིམ་ཆུང་དང་ཤཱཀྱ་ཐུབ་པ་གི་དེ་ཕྱག་མཛོད་དང་ཤཱཀྱ་ཐུབ་པའི་གི་དེ་ཅིག་གསོལ་དཔོན་ཟེར་ཡ་འདྲ་བོ། ཤཱཀྱ་ཐུབ་པའི་གི་དེ་ནས་ཅིག་སྤྲོ་ཁང་ཟེར་ཡ་འདྲ་བོ་དང་ཨ་ནི་དེ་ཡོད་མ་རེད་བ། སྟོན་པ་ཤཱཀྱ་ཐུབ་པའི་གི་ཅིག་གདན་ས་རེད་ཟེར་ཡ་འདྲ་བོ་དེ་ཁོང་གི་དེ་རྩ་བ་ནས་མི་འདུག་བ། ཁོང་ཡང་དཔེ་བྱ་བྲལ་གྱི་རྣམ་པ་ཆགས་ནས་ཙང་དགོངས་པ་མྱ་ངན་ལས་འདས་འགྲོ་བའི་སྐབས་སུ་གདན་བཏིང་ཡ་ཡོད་མ་རེད་གསུངས་འདུག་བ། སྟོན་པ་འོ་དེ་ནས་ཆོས་གོས་དུ་མ་གདན་བཏིང་། དེ་ནས་ཀུན་དགའ་བོ་ཆུ་ཅིག་ཁྱེར་ཤོག་གསུངས། དེ་ཆུ་རྙོག་པོ་དེ་ཅིག་བཞེས། འོ་དེ་དེ་ནས་བྱས་ནས་དེ་ནས་རྩྭ་མཆོག་གྲོང་དགོངས་པ་མྱ་ངན་འདས་སོང་རེད། དེ་སྐབས་སུ་བཞུགས་གདན་ཙམ་ཅིག་མེད་པ་རེད་འདུག་བ། དཔེ་བྱ་བྲལ་ཞིག་ཞབས་ཐང་རྐྱང་རྐྱང་ཕེབས། དེ་འདྲ་བྱ་བྲལ་ཉུང་ཉུང་བྱེད་དུས་དེ་གནོད་འགྲོ་བས་ནི་སྟོན་པ་ཤཱཀྱ་ཐུབ་པའི་གི་རྣམ་ཐར་དེ་གནོད་འགྲོ་ས་རེད་བ། ཁོང་བྱ་བྲལ་བྱས་ཤི་མ་ཟིན་པའི་བྱས་ཐུགས་སུ་ཕེབས་བསྡད་རེད་བ། ད་ཕྱིས་སུ་དེ་ནས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་དུས་དེ་ནས་བཞུགས་ས་ཅིག་ཕུལ་རེད། དེ་ཡང་དཔེ་ཨ་བུ་འཛུགས་སྐྲུན་ཆེན་པོ་མེད་པ་དེ་ནས་བསིལ་ཁང་འདྲ་བོ་དེ་འདྲ་རེད་ཟེར་གི་འདུག་བ། ཅིག་སྨྱུག་མ་དང་དེ་འདྲ་ལས་བཞག་པ་འོ་དེ་འདྲ་རེད་གསུངས་འདུག་བ། འོ་དེ་རེད། དེ་དུས་རྗེ་བཙུན་རིན་པོ་ཆེ་གིས་དེ་འབད་བརྩོན་བྱས་ན་བྱེད་ཐུབ་དགོས་པ་དེ་མ་བྱས་རེད་བ། དེ་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་འདུག་བ། དེ་ ཡིན་དུས་ད་རྗེ་བཙུན་རིན་པོ་ཆེ་དཔེ་ག་གེ་ཅིག་མེད་པའི་འདྲ་བོ་ཅིག་བསོད་ནམས་མེད་ལུགས་འདྲ་བོ་ཅིག་ལ་བརྩི་ཟེར་དེ་འདྲས་ཀྱི་བརྩི་སྟངས་འདྲ་བོ་ཅིག་བྱུང་བ་རེད། ད་ང་ཚོ་ཆོས་པ་དེ་ཚོ་ལབ་དེ་རེད། དེ་མང་ཚོགས་ལ་མ་རྣམ་རྟོག་ལབ་ཤེས་པ་དེ་འདྲ་རེད་འདུག་མང་ཚོགས་ག་བ་ཁྲིད་ཁྲིད་འདྲ་ཅིག་རེད་བ། ཞིང་ཁམས་ལ་ཤར་ཁྲིད་འགྲོ་གི་ཡོད། པེ་ཤག་ཁྱོད་དེ་ངས་ཞིང་ཁམས་སྐྱེལ་ཡོང་ཟེར་དུས་ཨེ་རེད་བསམ་ནས་ཡང་པེ་ཤག་དེ་སྐྱེལ་འགྲོ་གི་རེད་བ། འོ་གཅིག་གཅིག་ངན་སོང་ལྷུང་ཤག་ཡང་པེ་ཤག་ཁྱེར་དེ་ངས་ཡར་ཁྲིད་འགྲོ་ཟེར་དུས་ཡང་པེ་ཤག་སྤྲད་བསྡད་གི་རེད་བ། ད་ག་རེ་བཤད་ན་དེ་རྗེས་སུ་འགྲོ་བསྡད་གི་རེད་བ། འདི་ངས་ཁ་སང་ག་ནས་ཟེར་གཏོང་ཡོང་པས་ཟེར། འོ་ད་ད་ག་རང་རེད་བསམ་ནས་དེ་འདྲ་ཡིད་ཆེས་བྱས་འགྲོ་བསྡད་མཁན་རྐྱང་རྐྱང་རེད་བ། ད་དེ་འདྲས་ཀྱི་ཐོག་ནས་དེ་ནས་མང་ཚོགས་དཀྲོགས་ནས་འོ་ད་དེ་འདྲའི་ལབ་བསྡད་པའི་སྐབས་ཅིག་རེད་འདུག་ད་དེ་རེད། རྗེ་འབངས་ཞང་གསུམ་སྐུ་བརྙན་དེ་ཁྱིམ་དུ་ཡོད་ན་རྒྱུ་ནོར་འཕེལ་འགྲོ་གི་རེད། རྗེ་བཙུན་མི་ལའི་སྐུ་བརྙན་ཁྱིམ་དུ་ཡོད་ན་ད་ཁྱིམ་དེ་དཔེ་ཁུལ་འགྲོ་གི་རེད། ད་དེ་འདྲས་ལབ་བསྡད་ཡོད་རེད། དེ་ནི་དམངས་ཚང་མས་དོགས་པ་སྐྱེ་གི་རེད་བ། ཡ་དེ་ཁོ་འཇིག་རྟེན་ཁོ་རའི་རྣམ་རྟོག་གི་བདག་པོ་རེད། དེ་ནི་ཚང་མ་རེ་དོགས་ཀྱི་བདག་པོ་རེད། སུ་ཡིན་ན་ཡང་ཕུན་སུམ་ཚོགས་པ་ཡོང་ཡག་གི་རེ་བ་བྱས་ནས་དེ་ནི་གཡང་བུམ་དང་ནོར་བུམ་དང་འོ་ད་དེ་ཚོ་ཡང་ཁྱིམ་སྦུག་ལ་མང་ཐག་ཆོད་བརྩིགས་ད་ག་ཞིག་གི་རེ་བ་ཅིག་གཡང་འཁོར་ཡོང་གི་རེད། ནོར་ལྷ་འཁོར་ཡོང་གི་རེད། འོ་ད་དེ་རྗེ་བཙུན་མི་ལ་ཟེར་ཡ་དེ་མི་ལ་བསེ་རག་གི་རིགས་དང་གི་ཐ་སྙད་དེ་འབྲེལ་བ་ཡོད་རེད། དེའི་རྣམ་རྟོག་འདྲ་བོ་ལངས། དོན་དངོས་ཐོག་རྗེ་བཙུན་རྣམ་ཐར་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་བསེ་རག་གི་གནོད་པ་ལས་རྒྱལ་སོང་ནས་མི་ལ་ཆོས་སྲིད་ཀྱི་ཆོ་ག་བྱས་ནས་དེ་ནས་བྱས་སོང་དུས་མི་ལ་གཡང་ལུང་རྒྱལ་པོ་ཟེར་དེ་བསེ་རག་གི་གནོད་པ་ལས་རྒྱལ་སོང་དེ་གི་གོ་དོན་རེད་མ་གཏོགས་དེ་གི་རིགས་ཡིན་ཟེར་རྩ་བ་ནས་ཡོད་མ་རེད་བ། ད་དེ་ཚོ་གནས་སྟངས་འདྲ་བོ་དེ་མ་ཤེས་རེད། ད་དེ་དངོས་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལུགས་འགྲོ་སྟངས་བྱས་ན་དེ་རྦད་དེ་བསམ་བློ་བཏང་སྟངས་ཡག་པོ་ཅིག་བཏང་དགོས་རེད། ད་སྔ་མོ་དུས་ནས་ཅིག་བདེ་སྡུག་ཡོད་ཚད་ཅིག་སྣང་སྲིད་ལྷ་འདྲེ་གིས་ཅིག་བྱས་སོང་རེད་ཟེར། ཅིག་དེ་ལ་ཕོག་ཐུག་བྱུང་སོང་རེད། དེས་གནོད་སོང་རེད། དེ་ལ་ཅིག་བྱས་ན་དེས་རང་ལ་བདེ་བ་སྤྲད་ཡོང་གི་རེད་ཟེར་དེ་དེ་སྣ་ཁུང་གི་ཆུ་དེ་རེད་བ། དེ་ནང་པ་སངས་རྒྱས་ངོས་ནས་བཤད་ན་དེ་རྨོངས་དད་རེད་བ། དོན་དངོས་མཐུན་མེད་རེད། ད་ནང་པ་ལྟ་གྲུབ་ཟེར་ན་རེད། གཞུང་ལུགས་ཟེར་ན་རེད། དེ་ངོས་ནས་བཤད་ན་བདེ་སྡུག་ཐམས་ཅད་རང་གི་སྒོ་གསུམ་གྱི་ལས་ཀ་བྱེད་སྟངས་བཟང་ངན་ལ་བརྟེན་ནས་འོ་དེ་བདེ་སྡུག་དེ་ཡོང་བསྡད་པ། དེ་གི་རྒྱུ་འབྲས་དེ་དེ་གསུངས་ནས་འོ་རྒྱུ་འབྲས་ཀྱི་གནས་ལུགས་དེ་ལ་བརྟེན་ནས་དེ་ནས་ང་ཚོ་བདེ་བའི་རྒྱུ་བསྒྲུབས་ནས་མི་དགེ་བའི་རྒྱུ་སྤངས་ནས་འོ་ད་དེ་གི་ལས་ཀ་དེ་ལས་ཀྱི་ཡོད་རེད་བ། དེ་རྒྱུ་འབྲས་གནས་ལུགས་དེ་ལ་གཞིགས་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། ད་རེད་དེ་དེ་ལ་ཆ་འཇོག་མ་བྱས་བྱས་ནས་ད་བླུན་པོ་དེ་ཚོ་བླུན་དད་བྱས་ད་བཤད་ཅི་དགོས་རེད། ད་མཁས་པ་ཡིན་ཤེས་ཡོན་ཅན་ཡིན་དཔེ་ཆ་ལྟ་མཁན་ཡིན་ཟེར་མཁན་དེ་ཚོས་དེ་འདྲས་ལབ་ནས་མང་ཚོགས་ནང་ལ་ཡར་དཀྲོགས་ནས་འོ་དེ་འདྲས་བྱས་རེད། ད་དོན་དངོས་ཐོག་སོ་སོ་གི་ནང་གི་ག་རེ་ཟེར་བ་རེད། ད་གནས་སྟངས་ཐབས་སྐྱོ་བོ། ཕྲག་དོག་གི་དེ་རང་ཚུགས་དེ་མང་ད་ལོ་རྒྱུས་ཐོག་བཞག་བཞག་གི་འདུག་ད་དེ་གི་སྐོར་དེ་སྔ་ས་ནས་ཡོད་བསྡད་པ་རེད། ད་དེ་ནས་ཞིབ་ཆ་འདྲ་བོ་དེ་ག་ནས་འཁོད་ཡོད་ཟེར་ན་དུས་རབས་18་ནང་རེད་བ། རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་མཛད་པའི་ཀ་བཞི་གཞུང་ཆོས་ནང་ལོགས་གསལ་བ་རེད། ད་ཁོང་གིས་རྗེ་བཙུན་སྐུ་གཅིག་བཞེངས་དུས་དེ་ནས་དེ་ལ་ངོ་རྒོལ་བྱེད་མཁན་བྱུང་། འགོག་རྐྱེན་སོང་ཡིན། དེ་ཁོང་ལྕགས་ཁྱི་ལོའི་ནང་ལོགས་ལ་དེ་བསམ་བློ་བཏང་དེ་ཡོད། སོ་སོ་གི་ཕྱག་མཆོད་པའི་གི་རྟེན་ལ་རྗེ་བཙུན་སྐུ་གཅིག་རྗེ་བཙུན་རིན་པོ་ཆེ་ལ་དེ་ནས་བླ་རྒྱུད་སྐོར་དེ་ལ་ཁོ་བསམ་བློ་འདྲ་བོ་ཡོད་དུས་དེ་ནས་ཁོང་སྐྱིད་རོང་ས་མཚམས་ལ་ཡང་ལས་དོན་བྱས་ཕྱིན་རེད་བ། དེ་སྐབས་སུ་རྗེ་བཙུན་མི་ལ་རས་ཆེན་གྱི་གནས་ཕྱི་ནང་གསང་བའི་རྫོང་དེ་ནས་ཕུག་པ་ཁག་ནས་ས་སྣ་རྡོ་སྣ་ཤིང་སྣ་དེ་འདྲ་མང་པོ་ཅིག་ཁུ་འདུས་ཀྱི་ཚུལ་ཁྱེར་ཡོང་བ་ཡིན། དེའི་སྒང་ལ་དེ་ནས་ས་དགེ་རྙིང་དྲུག་གི་དེ་འདྲས་ཀྱི་རིས་མེད་ཀྱི་སྐྱེས་བུ་གི་དབུ་ལོ་རེད། ན་བཟའ་རེད། དེ་ཚོ་བྱས་ཞལ་ཆེམས་དེ་ཚོ་བྱས། དེ་ནས་སོ་སོའི་ཆོས་འབྲེལ་ཡོད་པའི་བླ་མ་གི་དེ་ནས་ཕྱག་བྲིས་ལ་སོགས་པ་ད་དེ་འདྲས་མང་པོ་ཅིག་ཚུལ་བྱས་ནས་དེ་ནས་སྨན་ད་སྤོས་ད་དེ་འདྲས་ཀྱི་དུས་ལྡེ་གུ་དེ་ཚོ་ད་སྨན་ཆེམ་ས་དམར་པོ་དེ་འདྲ་ཡོད་རེད་བ། དེ་འདྲས་བསྲེས་ནས་འབུར་སོགས་དགེ་སློང་གཅིག་ནས་དེ་དཔེ་དེ་གདན་འདྲེན་ཞུས་ནས་ད་དེ་ལས་ཀ་བྱས་བསྡད་དུས་དེ་ནས་དེ་འདྲ་ཡོང་གི་འདུག་ཡང་དག་པའི་ཆོས་ལ་ལྟ་བའི་བློ་གྲོས་ཀྱི་དེ་མིག་ནི་ལོང་། དེ་ནས་ད་ཚེ་འདི་གི་བྱ་བཞག་ལ་དཔེ་རེ་དོགས་ཆེན་པོ་གི་རྒྱ་ལ་ཚུད་བསྡད་མཁན་དེ་ནས་འདོད་ཞེན་ཅན། པའི་རྒྱུ་ནག་ཅན་སོགས་རོ་བརྐམ་ཆགས་ཅན་དེ་འདྲས་ཀྱི་བྱས་ནས་ཡོང་ནས་དེ་ནས་ཁོང་ལ་པའི་ཤ་ཚ་ཡིན་པའི་ཁུལ་བྱས་ནས་འོ་དེ་འདྲས་ལབ་ཀྱི་འདུག་འཇིག་རྟེན་རྒན་རབས་ཀྱི་ཁ་རྒྱུན་ནས་ཡོད་རེད། ག་རེ་ཡོད་རེད་ཟེར་ན་ཕག་གྲུའི་སྐུ་ཁྱིམ་ལ་ཉར་ན་ཕྱུག་པོ་ཆགས་འགྲོ་གི་རེད། རྗེ་བཙུན་སྐུ་ཉར་ན་དབུལ་པོ་ཆགས་འགྲོ་གི་རེད། འོ་འདི་ཁྱེད་རང་སྐུ་དྲག་རེད། དེ་རྗེ་བཙུན་སྐུ་དེ་མ་བཞེངས་ན་ཡག་གི་རེད་ཟེར་དེ་འདྲས་བྱས་ནས་ཁོ་ཚོ་རྨོངས་ཞེན་རེད། རྨོངས་ཞེན་གྱི་ཤ་ཚ་དེ་འདྲས་བྱས་ནས་དེ་ནས་ཁོ་ཚོ་བླུན་རྟགས་འདྲ་བོ་དེ་འདྲས་བསྟན་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་སྔོན་མ་ཅིག་སློབ་པ་ལམ་གྱི་གནས་སྐབས་རེད་བ། དཀའ་ལས་བརྒྱབ་པའི་སྐབས་ལ་ད་དེའི་སྐབས་སུ་དེ་ནས་ད་ཕྱིན་ཆད་ཀྱི་མི་རྒན་ལྟ་བུ་ལ་དགོངས་ནས་དེ་ནས་ལྟོ་གོས་ལ་གྱོང་བསྐུར་ནས་ཆོས་ཀྱི་དཀའ་བ་མཛད་ཡ་དེ་འདྲའི་སྙིང་སྟོབས་མཛད་པ་རེད་མ་གཏོགས་དེ་ནས་ཁོང་དངོས་སུ་བྱས་ན་ནང་གི་ཆ་ནས་བྱས་ན་གསང་སྔགས་ཀྱི་ཟབ་གནད་འདོད་ཡོན་ལམ་ཁྱེར་གྱི་གདམས་ངག་མ་མཁྱེན་པ་མ་རེད། ད་དེ་ནས་ཁོང་གིས་དེ་མཁྱེན་རུང་ད་ལོངས་སྤྱོད་ཀྱིས་ཕོངས་ནས་དཔེ་སྤྲང་འཁྱམ་བྱེད་དགོས་དེ་འདྲའི་ཆ་མེད་ཆགས་སུ་རེད་མི་འདུག་སྐུ་ཚེ་ཁོ་རང་ལ་དེ་ནས་རང་སྟོང་གི་ཆོས་སྐུ་མངོན་དུ་གྱུར་ནས་གཞན་སྟོང་གཟུགས་སྐུ་གི་འགྲོ་དོན་མཛད་པའི་སྐབས་སུ་ཡིན་ན་དེ་སྣང་སྲིད་དངོས་བཅུད་ཐམས་ཅད་ལ་དཔེ་རང་དབང་ལོངས་སྤྱོད་ཀྱི་རང་དབང་ཐོབ་ནས་ནམ་མཁའ་མཛོད་ལ་མངའ་བརྙེས་དེ་རེད། དེ་འདྲས་ཀྱི་འགྲོ་བ་ལྷ་དང་བཅས་པ་ཐམས་ཅད་ཀྱི་ཕྱག་མཆོད་ཀྱི་རྟེན་དུ་གྱུར་སོང་རེད། ད་དེ་འདྲས་ཀྱི་གནས་ལུགས་མ་རྟོགས་པ་ད་ཁྱིམ་པ་དེ་ཚོ་ད་ཁག་མེད། ཁོ་དང་ཁོ་འདྲ་བ་ད་དེ་ཚོ་འདྲ་བ་ཆོས་དེ་ཆོས་ཁག་ཡོད་མ་རེད། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་གྲྭ་པ་གྲྭ་ཚང་རྣམས་ལ་ཞུགས། དབུ་ཕར་འདུལ་མཛོད་དེ་ཚོ་གཞུང་ལུགས་སྦྱངས་པ་ཡག་པོ་བྱས་ནས་བཀའ་རབ་འབྱམས་ཀྱི་དགེ་བཤེས་ཀྱི་མཚན་ཐོགས་དང་མཁན། འོ་དེ་ཚོ་ཁ་ཤས་དཔེ་མཚན་ཉིད་པའི་གི་ཚིག་འབྲུ་སྐམ་པོ་ཟེར་ལ་ཞེན་ནས་རྗེ་བཙུན་རིན་པོ་ཆེ་གི་བསྡུས་གྲྭ་ཙམ་ཤེས་ཀྱི་ཡོད་མ་རེད་ཟེར་ནས་དེ་ནས་མཐོང་ཆུང་བྱས་ནས་དེ་འདྲ་སྐད་ཆ་བཤད་མཁན་ཡོང་གི་འདུག་རྗེ་བཙུན་རིན་པོ་ཆེ་སངས་རྒྱས་ལ་ངོས་མ་འཛིན་ན་མ་ཟིན་པ་རང་རེད། འོ་ད་དེ་སངས་རྒྱས་ངོས་མི་འཛིན་པ་དེ་ཚོ་ནི་དུད་འགྲོ་རང་ཆགས་སོང་རེད། དེ་གོང་གི་རྣ་བ་ལ་གསེར་ལོག་པ་རེད། དགོས་པ་སུ་མི་འདུག་ད་རྗེ་བཙུན་རིན་པོ་ཆེ་སངས་རྒྱས་ཡིན་པར་འདོད་ན་ནི་དེ་མི་མཁྱེན་པའི་ཆོས་ཅིག་ད་ཤེས་བྱ་ལ་སྲིད་ཀྱི་མ་རེད་བ། ད་དེ་འདྲ་བོ་ཅིག་གི་སྡིག་པའི་གྲོགས་པོ་དང་གཏམ་བྱེད་དེ་ནི་མཉམ་དུ་ད་འགྲོགས་འདྲིས་ཞུ་རྒྱུ་ཕར་བཞག་ཐ་ན་མེད་དུ་ཡོད་དུ་མ་གཏོང་བ་ཆོས་ཆོས་སུ་ཁོ་སྨོན་ལམ་རྒྱག་རྒྱུ་ཁྱེད་བྱུང་ཟེར་དེ་མ་གཏོགས་དེ་འདྲས་ལབ་ཡོང་གིན་འདུག་འོ་དེ་འདྲས་ཁོང་གིས་དེ་ནས་མ་གཞུང་ལུགས་གསལ་པོ་གསུངས་བཞག་པ་རེད། ད་དེ་སྐབས་དེ་ན་དེ་འདྲས་ལབ་བསྟན་གྱི་ཡོད་རེད། ད་དེར་བརྟེན་ན་ཡང་རྗེ་བཙུན་སྐུ་བཞེངས་ཡ་རེད། དེ་ཚོ་ལ་དཔེ་འགོག་རྐྱེན་མང་པོ་བཟོས་ནས་ད་དེ་འདྲས་ཀྱི་ཐོག་ནས་སྤྱི་ཚོགས་ལ་ཡང་དེ། ད་དེ་ལ་དེ་སྟེང་ཐོག་ནས་ཅིག་བཀའ་བརྒྱུད་བསྟན་པ་དེ་ལ་དེ་ཤུགས་མ་ཐུབ་ཀྱི་ད་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་བྱུང་བསྡད་རེད་བ། འོ་དེ་འདྲས་བྱུང་སོང་རེད། དེ་འདི་དེ་བཀའ་བརྒྱུད་དེ་ཚོ་ཡང་སྐྱབས་གནས་གསར་པ་དེ་ཚོ་འཚོལ་དགོས་ཡ། མར་མི་དྭགས་གསུམ་ཕར་ཟུར་ལ་བཞག་དགོས་ཡ། ད་གནས་སྟངས་འདྲ་བོ་འདི་འདྲས་འདི་འདྲས་ཐོག་འོ་ཡོང་གི་ཡོད་ས་རེད། ཡང་དེ་ནས་དུས་ཕྱིས་སུ་ཡང་དེ་འདྲས་ཡོད་པ་འདྲ་འདུག་རྗེ་བཙུན་མི་ལའི་སྐུ་བརྙན་ལུས་ལ་བཏགས་བསྡད་ན་དེ་ནས་ལོག་འཚོ་ཞེས་བྱ་བ་དེ་ཚོ་བཀག་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་འདྲས་སྐད་ཆ་བྱུང་བ་རེད། ད་ལོག་འཚོ་ཟེར་གྱི་ཡོད་རེད་བ། ལོག་འཚོ་ལྔ་ཟེར་གྱི་ཡོད་རེད་བ། ད་ཐོབ་ཚུལ་ཟེར་ཡ་འདྲ་བོ། རྙེད་ཚུལ་ཟེར་ཡ་འདྲ་བོ། ཁ་གསག་ཟེར་ཡ་འདྲ་བོ། གཞོགས་སློང་ཟེར་ཡ་འདྲ་བོ། ད་དེ། རྦད་དེ་འཚོ་བ་ལོག་པ་སྐྱེལ་སྟངས་ཀྱི་ད་དེ་ནས་ཆོས་པ་གི་འཚོ་བ་ལོག་པ་སྐྱེལ་སྟངས། སྦྱིན་བདག་ལ་ངོ་སྲུང་བྱེད། དཔེ་ལས་བཤད། འོ་ཡ་དཔེ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་དང་། དེ་ནས་ད་འདྲ་མི་འདྲ་ཚུལ་འཆོས་བྱས་བྱས། ཆོས་པ་མེད་ན་ཆོས་པ་ཡིན། རྟོགས་པ་མེད་ན་རྟོགས་པ་ཡོད་ཟེར། དེ་ནས་ལོག་པའི་འཚོ་བ་སྐྱེལ་སྟངས་མང་པོ་ཞིག་ཡོད་རེད། ད་ལོག་འཚོ་ལྔ། འོ་ད་འདི་ལྡོག་འགྲོ་གི་ཡོད་རེད་ཟེར། དེ་འདྲའི་ལབ་མཁན་ཡོད་རེད་ས། འོ་དེ་གསུངས་བཞག་འདུག་དེ་བྲག་དཀར་ཆོས་ཀྱི་དབང་ཕྱུག་གི་ཞལ་གདམས་ནང་ལ་གསུངས་བཞག་འདུག་དེ་ཁ་ཅིག་གིས་རྗེ་བཙུན་མི་ལའི་སྐུ་གཟུགས་འཆང་བསྡད་ན་དེ་ནས་ལོག་འཚོ་ཐོབ་འགྲོ་གི་རེད་ཟེར། དེ་འདྲས་ཀྱི་ལྟ་བ་ལོག་པའི་གི་ཚུལ་མང་པོ་འདུག་ཟེར་གཅིག་དང་། དེ་ནས་དེང་སང་དགེ་འདུན་གྱི་སྡེ་གཅིག་གི་རྫས་དང་འབུལ་སྡུད་བྱེད་མཁན་གཏོང་སྒོ་གཏོང་མཁན་ཕལ་ཆེ་བ་ལོག་འཚོ་དང་མ་འབྲེལ་བ་ཞིག་རྩ་བ་ཡོང་གི་མི་འདུག་ཟེར། དེ་འདྲས་ཚང་མ་ལོག་འཚོ་ཆགས་འགྲོ་གི་འདུག་ད་སྦྱིན་བདག་མགོ་སྐོར་བཏང་ན་ཕན་ཡོན་ཡོད་རེད། ཞེ་པོ་ཅིག་ཡོད་རེད། 18 རེད་ཟེར། ས་ལ་ཕུལ་བཞག་པས་ང་ཚོར་ཕུལ་བཞག་ན་ཕན་ཡོན་ཆེ་རེད་ཟེར་ལབ་དགོས་རེད་བ། ད་གཅིག་གཅིག་རེད། སྔོན་མ་དེ་ཕན་ཐོགས་ཞེ་པོ་བྱུང་རེད་ཟེར་སོང་ནས་མང་པོ་ལབ་དགོས་རེད་བ། ད་ལོག་འཚོ་ཟེར་ཡ་དེ་སྡིག་པའི་ཟས་རེད་བ། ཡིན་ན་དགེ་ལུགས་ཁ་ཤས་ཀྱིས་རྗེ་བཙུན་མི་ལའི་སྐུ་གཟུགས་པོ་ལ་འཆང་བསྡད་ན་དེ་ནི་ལོག་འཚོ་ཐོབ་ཟེར་གྱི་འདུག་ལོག་འཚོ་ཞེས་པ་དེ་སྡིག་ཟས་ཀྱི་མིང་ལས་དེ་རེད་མ་གཏོགས་ཅིག་གི་ནད་འདྲ་བོ་གདོན་ནུས་པ་དེ་འདྲ་མ་རེད་བ། གལ་སྲིད་དེ་འདྲ་ཡིན་ན་དེ་སངས་རྒྱས་ཀྱི་སྐུ་འབྲལ་སྤང་དུ་འཆང་ན་དེ་ནི་སྡིག་པ་བཀག་ཐུབ་ཀྱི་རེད་པས། ཁོང་གིས་དེ་འདྲ་གི་བར་དྲི་བ་བཏང་གནང་འདུག་འོ་དེ་འདྲ་གནང་བཞག་ཡང་དེ་འདྲ་གི་ལུགས་སྲོལ་ཅིག་བྱུང་ཡོད་ས་རེད། འོ་ད་དེ་རེད། དེ་འདྲའི་ཐོག་ནས་ད་རྗེ་བཙུན་གྱི་སྐུ་དེ་འདྲ་མང་པོ་ཅིག་བྱུང་བསྡད་པ། དེ་ནི་ཐང་ག་དང་ལྡེབས་རིས་མང་པོ་ཅིག་བྱུང་བསྡད་པ་དེ་འདྲ་རེད་ཤག་ད་དེང་སང་དེ་འདྲ་པར་རིས་རེད། དེ་འདྲ་མང་པོ་ཅིག་མཇལ་ཡོང་གི་འདུག་བ། དེ་ནི་ཞིབ་འཇུག་བྱེད་མཁན་དེ་འདྲ་གི་སྐུ་བརྙན་བཟོ་ལྟ་འདྲ་མི་འདྲ་མང་པོ་ཅིག་དེ་འདྲ་བསྟན་ཡོང་གི་འདུག་འོ་དེ་འདྲ་རེད་འདུག་རྣམ་ཐར་འདྲ་བོ་ལྡེབས་བྲིས་འདྲ་བོ་དེ་འདྲ་ཡིན་ན་མང་པོ་ཅིག་བྱུང་ཡོད་པ་འདྲ་འདུག་ད་ལྟ་ཁམས་དཀར་མཛེས་ཀྱི་ཁུལ་གྱི་དེ་ནི་ཀ་བྲག་དགོན་པ་ཟེར་འདུག་འོ་དེ་གི་ལྷ་ཁང་གི་གྱང་ལ་དེ་ནི་པང་ལེབ་བཟོས། འོ་གྱང་གི་པང་ལེབ་གོ་རེ་སྒང་ལ་ཡང་རྗེ་བཙུན་གྱི་རྣམ་ཐར་དེ་འདྲ་བྲིས་བཞག་འདུག་དེ་འདྲ་འདུག་མ་ཁམས་ཁུལ་ལ། དེ་ནས་མངའ་རིས་ལ་ཡང་རྩ་མདའ་རྫོང་ཁོངས་ལ་དེ་ནི་ཤང་ཙི་ཤང་ཟེར་བ་རེད། ད་ཤང་ཙི་སྡེ་ཤོག་འདྲ་ཞིག་ཁ་ཤས་སྡེ་ཤོག་ཟེར། ཁ་ཤས་ཀྱིས་ནི་སྡེ་བ་འདྲ་བ་ཞིག་ཁ་ཤས་ཀྱིས་ཡུལ་ཤོག་འདྲ་ཞིག་གྱུར་བསྡད་ཀྱི་འདུག་བ། ད་ཤང་ཟེར་རྒྱ་སྐད་དེ། འོ་ད་དེའི་ནང་ལ་གེ་སར་དགོན་པ་ཟེར་རྒྱུ་རེད། ས་ཕུག་ནང་ལོགས་དེ་འབྲུག་པ་རེད། འོ་ད་དེ་གི་ནང་ལ་ཡང་རྗེ་བཙུན་རྣམ་ཐར་ཆ་ཚང་བྲིས་བཞག་པ་ད་ལྟ་མང་ཆེ་བཞུགས་བསྡད་ཡོད་རེད་བ། འོ་ལྡེབས་བྲིས་ངོས་ནས་བྱས་ན་དེ་འདྲ་ཡང་ཡོད་བསྡད་ས་འགའ་ཤས་ཡོད་ས་རེད། ད་ཐང་ག་འདྲ་བོ་བྱས་ཡིན་ན་དེང་སང་ལྷོ་བྲག་སྲས་མཁར་ལ་དེ་ནི་རྣམ་ཐར་ཐང་གུ་བཅུ་ཕྲག་ཅིག་འདུག་ག་དེ་ཧུབ་ཏུ་ཁ་བལྟས་ན་དཔེ་བྲིས་གསར་པ་ཡིན་པའི་བཟོ་འདྲ། དོན་དངོས་ཐོག་ན་དཔེ་ཡང་རྙིང་པ་འདྲ་ཡིན་གསུངས་འདུག་འོ་དེ་འདྲའི་ལ་དྭགས་ཡིན་ན་ཅིག་ལ་དེ་ཡང་དེ་འདྲའི་འདུག་རྗེ་བཙུན་གྱི་རྣམ་ཐར་ཐང་ག་གཅིག་འདུག་ཐང་ག་ཡང་མང་པོ་ཞིག་འདུག་ད་དེ་འབྲུག་ཆེན་རིན་པོ་ཆེ་གིས་དེ་བྱས་ནས་དེབ་བཟོས་བཞག་པ་དེ་ཨིན་ཇིར་བསྒྱུར་བཞག་པ་དེ་འདྲ་མཇལ་ཡ་འདུག་ད་དེ་མིན་པའི་ཡང་དེ་ནས་ཐང་གུ་རྙིང་པ་དེ་འདྲ་ད་དེང་སང་རྣམ་ཐར་བྲིས་སྐུ། འོ་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་རེད། དེ་ནས་རྗེ་བཙུན་གྱི་སྐུ་བརྙན་ད་དེ་འདྲ་ཆུང་ཆུང་དེ་འདྲ། འོ་རྩ་ཆེན་མང་པོ་དེ་འདྲ་ཡོང་ཡ་འདུག་དེ་འདྲ་མཇལ་ཡ་ཡོད་བསྡད་པ་རེད། ད་རྡོ་བརྐོས་ལ་ཆ་བཞག་ན་བོད་ཀྱི་ས་ཆ་མང་པོ་ལ་རྡོ་ལ་བརྐོས་བཞག་པ། གཡམ་པ་ལ་བརྐོས་བཞག་པ་ཟེར་གི་མ་རེད། འོ་བྲག་ངོས་ལ་བརྐོས་བཞག་པ་ད་དེ་འདྲ་ཡིན་ན་ཡང་ག་ས་ག་ལ་མཇལ་ཡ་ཡོད་བསྡད་པ་དེ་འདྲ་རེད། མར་རྒྱ་ནག་ལ་ཕྱིན་པ་ཡིན་ན་རྒྱ་ནག་རི་བོ་རྩེ་ལྔ་དགོན་པ་གི་ད་ལྟ་གཙོ་བོ་ལྟེ་བ་དེ་དེ་རེད་བ། བུ་ས་སྟེང་ཟེར་དགོན་པ་དེ་ད་བྱང་སེམས་དགོན་པའི་གི་འདབས་རོལ་དེ་ན་དེ་མཆོད་རྟེན་དཀར་པོ་གི་ངོས་ལ་ཡང་རྗེ་བཙུན་རིན་པོ་ཆེ་སྐུ་མདོག་སྔོན་པོ་བྱས་བཞག་པ་ཅིག་བརྐོས་བཞག་པ་རེད། དེ་ནི་ད་ལྟ་སྐུ་ད་ལྟ་འཛམ་གླིང་དེའི་སྟེང་རྗེ་བཙུན་སྐུ་ཆེ་ཤོས་དེ་ད་ནང་དེ་འདུག་བ། ནང་སོག་འོ་དེ་ནང་སོག་གི་ལེའོ་ཀྲུང་ཟེར་ཡ་གི་དེའི་གྲོང་ཁྱེར་གྱི་ནང་ལོགས་སོག་པོའི་དགོན་པ་ཅིག་གི་ནང་ལ་རྗེ་བཙུན་མི་ལའི་སྐུ་ཆེ་ཤོས་དེ་ད་འཛམ་གླིང་ཐོག་སྐུ་ཆེ་ཤོས་དེ་ཡིན་ས་རེད། ཐོག་སོ་ཉིས་ཐོག་ལྷག་ཙམ་ཚད་མེད་ས་རེད། འོ་ད་དེ་འདྲས་ཅིག་འདུག་བ། ཕལ་ཆེར་སུམ་ཐོག་འདྲ་བོ་ཟེར་ཡོང་། འོ་ད་དེ་འདྲས་ཅིག་འདུག་དེ་ནི་ད་ལྟ་དེའི་འོག་ལ་དེ་རྗེ་བཙུན་སྐུ་ཆེ་ཤོས་འདྲ་བོ་ད་ལྟ་དེ་ཡོལ་མོ་བ་དེ་ཚོ་གི་ད་ལྟ་བལ་ཡུལ་གྱི་ད་ལྟ་ག་རེ་ཟེར་དགོས་རེད། ད་ས་བ་ཡམ་བུ། འོ་ཡམ་བུ་གི་མཆོད་རྟེན་གྱི་རྒྱབ་དེ་ན་ཁོ་རང་ཚོ་དེ་བཞེངས་བསྡད་འདུག་སྐུ་ཆེན་པོ་ཅིག་ཕལ་ཆེར་ཐོག་བརྩེགས་གཅིག་ཙམ་ཡོད་ས་རེད་པ། ད་དེ་དང་དེ་འདྲ་བ་དེང་སང་རྗེ་བཙུན་ལ་ཡང་དོ་སྣང་འདྲ་བོ་ཆེ་རུ་འགྲོ་དུས་མང་པོ་ཅིག་ཡོད་རེད། དེ་ནས་ཅིག་རྣམ་ཐར་ཐང་ག་བྲིས་ཡ་རེད། ལྡེབས་བྲིས་བྲིས་ཡ་རེད། དེང་སང་ཡང་ཏོག་ཙམ་ཤུགས་ཆེ་རུ་འདྲ་བོ་འགྲོ་བཞིན་པའི་སྐབས་འདྲ་བོ་རེད་འདུག་ད་དེ་ནས་སོ་སོ་གིས་ད་དེ་ནས་རྗེ་བཙུན་གྱི་སྐུ་བརྙན་མཇལ་བ་རེད། གསར་རྙིང་དེ་འདྲ་མཇལ་ཡོང་དུས་དེ་ནས་ཁོ་རིད་པ་དང་སྐམ་པ་དང་། ད་གཞན་རེད་དེ་ཚོ་ཡང་འགྲམ་པ་རིང་པོ་བྱས། དཀྱིལ་ནར་མོ་འདྲ་བོ་བྱས། དེ་གི་ཡང་ཅིག་ཞལ་གཡས་གྲུ་གསུམ་འདྲ་བོ་བྱས་བསྡད་པ། ད་དེ་ནས་ཞལ་ཆེན་སྒོར་མོ་བྱས་བསྡད་པ། ད་དེ་འདྲས་མང་པོ་འདུག་ད་དེ་གཅིག་ནི་འཆར་འགོད་རེད། གཉིས་ནི་བཟོ་བོ་སོ་སོ་གི་ད་སོར་མོའི་སྒྱུ་རྩལ་ནི་མཐོང་ཡོང་རེད་པ། འོ་ད་དེ་རེད། ད་དེ་འདྲ་ཡིན་དུས་དོན་དམ་པ་རྗེ་བཙུན་མི་ལ་རས་པའི་ཞལ་དཀྱིལ་དང་སྐུའི་རྣམ་པ་ཅི་འདྲ་ཡོད་ཟེར་དྲིས་ཡོང་ན། ད་དེ་ལན་འདྲ་བོ་ཞིག་བཏབ་དགོས་ན། དེ་ནི་ད་ག་རང་ད་ལྟ་གཡུང་དྲུང་ཞི་བྱེད་རས་པས་གསུངས་པ་ནང་བཞིན་རྩ་བའི་སྐུ་གི་རྣམ་འགྱུར་དེ་ཤི་བ་ཡིན་ན་དེ་ནི་གཅིག་གྱུར་འདྲ་ཆགས་ཡ། མ་འོངས་པ་ཡིན་ན་དེ་ང་ཚོ་གཅིག་གྱུར་དེ་གལ་ཆེན་པོ་རེད་ནོ། རྗེ་བཙུན་མི་ལ་དེ་ཁོ་རྫོགས་པའི་སངས་རྒྱས་འདྲ་བོ་རེད། སྤྲུལ་བསྒྱུར་རང་དབང་ཐོབ་སོང་དུས་མི་རེ་རེ་རྣམ་འགྱུར་རེ་བསྟན་སོང་རེད་ཟེར་དད་པ་དག་སྣང་ངོས་ནས་ལབ་ན་འགྲིག་གི་རེད་བ། འགྲིག་གི་རེད་དེ་ཐུན་མོང་གི་སྣང་ངོ་ལ་དེ་ནི་འགྲིག་གི་མ་རེད་བ། བསྟན་དུས་གཅིག་གྱུར་འདྲ་ཞིག་འོ་དེ་འདྲས་བྱུང་ན་ཡག་པོ་འདྲ་རེད་བསམ་གི་འདུག་བ། དེ་རྗེ་བཙུན་གྱི་ད་ཞལ་གྱི་རྣམ་པ་དེ་ཞི་བྱེད་རས་པས་གསུངས་པ་ནང་བཞིན་ཞལ་གྱི་དཀྱིལ་འཁོར་ཆེ་ལེ་བ་དེ་འདྲས་ཞིག་དགོས་དགོས་ས་རེད། དེ་མ་གཏོགས་ད་གཞན་དག་དེ་ཚོ་ཏིག་ཏིག་ཏག་ཏག་འདྲ་བོ་མི་བསྡད་པ་རེད། དེ་ནི་གཙང་བྲིས་ཕལ་ཆེ་བའི་ནང་ལོགས་རྗེ་བཙུན་གྱི་སྐུ་མདོག་དེ་སྔོ་ནག་སྔོ་བསངས་ལྗང་གུ་ད་དེ་བྲིས་བཞག་རེད། དེ་ཁོང་ད་གཟའ་གསོལ་བའི་སྐབས་ལ་དེ་འདྲ་གསུངས་བཞག་རེད་པ། ལུས་ཕྱི་ནང་གཟའ་ཡི་རང་བཞིན་ལ། མདོག་སྔོན་པོ་གཅིག་ལ་འགྱུར་བ་མེད། ད་དེ་ལ་ཁུངས་འདྲ་བོ་བསྟན་བཞག་རེད་དོ། ད་གཙོ་བོ་འདྲ་བོ་དེ་ད་ལྟ་སྐུ་མདོག་དེ་ཚོ་ཡང་ཞི་བྱེད་རས་པས་གསུངས་པ་དེ་ནང་བཞིན་བྱས། དེ་ནས་སྐུ་ཚེ་ཧྲིལ་བོ་ལ་སྐུ་མདོག་གཅིག་འདྲ་བོ་ཡིན་སྲིད་མ་རེད། ད་སྤྱིར་བཏང་གི་སྐུ་མདོག་དེ་གཅིག་སྔོ་བསངས་ཙམ་འདྲ་བོ་ཅིག་ཡོད་སྲིད་སྲིད་རེད། དེ་འབྲུག་པ་ཀུན་ལེགས་གསུངས་བཞག་རེད་པ། ད་ཡར་འབྲོག་གི་མི་དེ་ཚོ་ཚང་མ་རྡོ་རྗེ་འཆང་དང་སྐུ་མདོག་རྣམ་དབྱེར་མ་མཆིས་པ་ཟེར། སྐུ་ཉི་ལྷག་གི་གདུང་བཟོ་དུས་དེ་འདྲ་ཡོང་གི་རེད་པ། རྗེ་བཙུན་རིན་པོ་ཆེ་ཡང་མཐོ་སྒང་ས་ཆ་ཕེབས་དང་དུ་འདྲ་བོ་ནི་གནང་གི་མ་རེད་པ། འོ་རས་གཟན་ཙམ་ཞིག་བསྣམས་བཞུགས་བསྡད་དུས་དེ་འདྲ་ཡང་འགྱུར་སྲིད་རེད་པ། འོ་དེ་འདྲ་ཅིག་ ཅིག་རེད། ད་དེ་བྲག་དཀར་ལྟ་སྲུང་ལ་སོགས་པ་བཞུགས་སྐབས་ཐོབ་རིང་ལ་ད་ཁོ་རེད་པ་སྔོ་ཁམས་པ་དེ་ནི་རྦད་དེ་ད་ཁྱོད་མི་རེད་འདྲེ་རེད་ཟེར་དགོས་ཡ་དེ་འདྲས་ཆགས་སོང་རེད་འདུག་ད་དེ་དངོས་ཡོད་གནས་ཚུལ་ཡིན་གྱི་རེད། དཀའ་ཐུབ་ཞེ་པོ་ཅིག་སྤྱད་རེད་བ། དེ་ནས་རྗེས་སུ་ཡར་གྲུབ་པ་འདྲ་པོ་ཐོབ་པ་དེ་འདྲས་བྱས་སོང་དུས་དེ་ནས་ཁོང་ཟས་དེ་ཚོ་ཡིན་ན་མང་པོ་ཟ་མ་དགོས། ཏིང་ངེ་འཛིན་གྱི་ཟས་ཀྱི་རོ་བསྡད་པ་ད་དེ་འདྲས་ཀྱི་ཡང་གྲུབ་པ་ཐོབ་སོང་། ཡོན་ཏན་དངོས་སུ་གི་ད་གྲུབ་པ་ཐོབ་ཏུ་ཡོད་ཟེར་བ་མ་ཡིན་པ་དངོས་སུ་གི་ཐོབ་སོང་རེད་བ། ད་དེང་སང་ང་ཚོ་དེ་འདྲས་གྲུབ་ཐོབ་འདྲ་པོ་དེ་འདྲས་ཅིག་བཤད་ཡོང་དུས་དེ་ནས་དེ་ལ་ཡོང་འདུག་བ། ཆོས་སྒྲུབ་ཉམས་ལེན་རྩ་བ་ལ་མ་བྱས་པ་དེ་འདྲས་ལ་ཡང་ཅིག་ཆོས་སྒྲུབ་ཀྱི་ཡོན་ཏན་ཡོད་རེད་འདྲ་པོ་དེ་འདྲས་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་འོ་དེ་གྲུབ་པ་ཐོབ་ཟེར་དུས་རྫོགས་རིམ་ནི་དེ་ནས་གྲུབ་པ་ཐོབ་དགོས་ཀྱི་རེད་དེ། ཆོས་སྒྲུབ་དེ་རྫོགས་རིམ་རེད། རྫོགས་རིམ་ཉམས་ལེན་མ་བྱས་པ་ལ་དེ་ནས་གྲུབ་པ་ཐོབ་ཟེར་དེ་དཀའ་ལས་ཁག་པོ་རེད་བ། དེ་གྲུབ་ཐོབ་རེད་འདྲ་པོ་ཅིག་ཆོས་སྒྲུབ་ཀྱི་ཡོན་ཏན་ཡོད་རེད་མདོག་མདོག་འདྲ་ཅིག་ལབ་བསྡད་ཀྱི་དེ་འདྲས་མ་རེད། ད་ཁོང་དངོས་སུ་གི་དེ་གྲུབ་འབྲས་ཐོབ་ནས་ལྷག་པར་དུ་དེ་ནས་གཏུམ་མོ་བདེ་དྲོད་རང་འབར་ཐོབ་ནས་རྩ་ཐིག་རླུང་གསུམ་ལ་རང་དབང་ཐོབ་ནས་དེ་ནས་དེ་གི་ནུས་པ་འདྲ་པོ་མཐོང་ནས། འོ་དེ་གི་དངོས་སུ་གི་ད་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་འདྲ་པོ་ཐོབ་ནས། འོ་རྦད་དེ་བསྐྱེད་རྫོགས་ཟུང་འབྲེལ་གྱི་ལམ་ནས་རྦད་དེ་མངོན་པར་རྫོགས་པར་སངས་རྒྱས། དེ་ལྷོ་བྲག་མར་པ་ནས་ཞུས་བསྡད་པའི་ཆོས་དེ་རྟེན་འབྲེལ་ལུས་ལ་སྦྲེལ་ནས་རྟོགས་པ་སེམས་ལ་འཆར་ཟེར་དེ་ད་མངོན་སུམ། འོ་དེ་ཐབས་ལམ་གྱི་ནུས་པ་འདྲ་པོ་རྦད་ཐོན་སོང་པ་དེ་འདྲ་རེད་བ། ཐོན་པ་མ་ཚད་པའི་དེ་ནས་སློབ་མ་ཚང་མ་ལ་མར་གདམས་པ་དེ་གནང་བཞག་པ་དེ་འདྲ་རེད་བ། དེ་ནས་དེ་ནས་ཁོ་ཡང་དཔེ་གཟི་མདངས་དང་གཟི་བརྗིད་དང་ལྡན་པ་དེ་འདྲའི་རིམ་པས་ཅིག་ཡོད་བསྡད་པ་ཅིག་ཆགས་ཡོང་གི་འདུག་དེ་ཚེ་རིང་སྐོར་གསུམ་ནང་ལོགས་བལྟས་ན་གཅེར་བུའི་ལུས་ལ་གཟི་མདངས་ཅན་ཟེར་ཏེ་ཡོང་བསྡད་ཀྱི་འདུག་དེ་རྣམ་ཐར་མང་པོའི་ནང་ལ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནས་རྣམ་ཐར་གྱི་གསོལ་འདེབས་ནང་ལོགས་ལ་དེ་ཡོང་བསྡད་ཀྱི་འདུག་རང་གི་ཆུ་གཉེར་མཛེས་མཛེས་ཞེས་བྱ་དང་། མགོན་མོ་སྐྱིད་ཀྱིས་མཛེས་ཤིང་རྗེས་བསྙེགས་ནས། བཅུད་ལྡན་ཟས་དང་རྩྭ་འབྲས་མ་ལུས་གྲུབ། ཡིད་འོང་གཞོན་ཤ་རྒྱས་ལ་གསོལ་བ་འདེབས་ཟེར་ཡོང་འདུག་བ། དེ་ནས་ཚུར་སྐུ་ཁམས་དེ་ཚོ་ཡར་གསོས། ང་ཚོ་དེ་འདྲ་ན་ཚ་གི་དཔེ་སྐམ་པོ་འདྲ་བོ་ཞིག་སྐྱོ་པོ་རེད་སོང་ན་དེ་ནས་ཡར་གསོ་ཡོང་དུས་ཡང་མདངས་འདྲ་བོ་བྱས་ནས་བཀྲག་འདྲ་བོ་དེ་མངོན་ཡོང་གི་འདུག་བ། དེ་གཅིག་པ་རེད་བ། འོ་ད་དེ་འདྲས་ཀྱི་རྣམ་པ་ཀུན་ཏུ་དཔེ་ཡང་སྐམ་པོ་རིད་པོ་འདྲ་བོ་དེ་འདྲ་མིན་པ་འདྲ། རྣམ་ཐར་བྲི་བའི་སྐབས་སུ་སྐུ་ལས་བསྐྱོན་པའི་སྐབས་དུ་བ་ཡིན་ན་དཔེ་ད་དེ་འདྲས་སྐེམ་ཞིང་རིད་པ་དེ་ཚོ་བྲི་དགོས་རེད་བ། དེ་རྗེས་སུ་ཡང་དེ་འདྲས་མིན་པ་འདྲ། འོ་དེ་དེ་འདྲས་ཀྱི་ཐོག་ནས་ཕར་གནས་ལུགས་འདྲ་བོ་ཡོད་པ་ཡིན་ན་དེ་ལོ་རྒྱུས་དངོས་སུ་ཐོན་པ་རེད་དོ། སྐུ་བརྙན་ཡིན་ན་རེད། རྣམ་ཐར་སྐོར་ནས་ལྡེབས་བྲིས་ཅི་འདྲ་བྲིས་ན་ཁུངས་དང་ལྡན་པ་ཆགས་ཀྱི་རེད་བསམ། འོ་ད་དེ་འདྲས་འདྲ་བོ་ཅིག་རེད་འདུག་དེ་ནས་ད་ལྟ་ང་ཚོ་མཇལ་ཡུལ་དུ་བཞུགས་བསྡད་མཁན་དེ་ནི་ཆུ་བར་གྱི་རྟེན་གཙོ་མཐོང་བ་རང་གྲོལ་དེ་བྱས། དེ་ནས་ལ་ཕྱི་དང་གཉའ་ནང་ལ་བཞུགས་པའི་གི་དེ་རྟེན་རྙིང་པ་ད་ལྟ་ལི་སྐུ། འོ་དེ་ཚོ་ཚང་མ་ཞིག་དེ་རེད་དོ། ཞལ་ཕྱེ་ལེ་བ་ཡོང་མཁན་སྐུ་ཤ་དེ་ཚོ་རན་པོ། འོ་ན་བཟའ་ཡིན་ན་དེ་ནི་རས་དཀར། ད་རས་དཀར་དེ་གཏུམ་མོ་ཡོན་ཏན་རྫོགས་པ། ད་དེ་གི་ཁྱད་ཆོས་འདྲ་བོ་མཚོན་ནས་ན་བཟའ་གཞན་དག་མ་ཁུབ་པ་གི་དེ་མཚོན་མཐོང་རེད་པ། དེ་ང་ཚོ་དེ་ཕྱིས་སུ་རབ་བྱུང་དེ་ཚོ་ཡིན་ན་རས་འབུད་བྱེད་པའི་སྐབས་སུ་རས་དཀར་དེ་གོང་དུ་དགོས་རེད་པ། འོ་དེ་རས་ཆོད་བྱས་ནས། འོ་ད་དེ་རེད་འདུག་འོ་དེ་རང་རེད་འདུག་ཁ་སང་ངས་གོང་དུ་ཞུས་ཡིན་པ། དེ་ནི་རས་པ་བྱས་པ་ཙམ་གྱིས་དེ་སྔགས་པ་དང་ཁྱིམ་པ་འདྲ་བོ་ཆགས་འགྲོ་ཡ་དེ་གནད་འགག་འདྲ་བོ་རེད་མི་འདུག་སྤྱིར་བཏང་གི་སྔགས་པ་ཡིན་ན་ཡང་ཁོ་མདོ་སྔགས་སོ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 ་ཁྱད་ཆོས་རེ་རེ་བརྗོད་དུས་སོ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 ་ལ་ཡང་ཁྱད་ཆོས་རེ་རེ་བརྗོད་ཡོང་དུས་སོ་སོ་མཆོག་ཏུ་གྱུར་པ་ཡིན་ཟེར་ཡོད་རེད་ཟེར་ངས་ཁ་སང་ཞུས་ཡིན་པ། འོ་དེ་རེད། དེ་ནས་བཀའ་བརྒྱུད་ཀྱི་ཕྱོགས་སུ་དེ་ནས་རས་ཆོད་འདྲ་བོ་བྱས་པ་ཙམ་མ་ཟད་རྒྱུན་དུ་གི་དེ་ནས་རས་པ་གི་དེ་ཆ་ལུགས་འདྲ་བོ། འོ་དེ་ཡོང་དུས་ཀྱི་འདུག་ག་རབ་བྱུང་ཡིན་པ་གང་ཞིག་ལ་ད་ལྟ་ཁམས་པ་སྒར་ཡོད་རེད་པ། ཁམས་ན་འོ་ད་དེ་ཚོ་གི་གཏོང་མཁན་དེ་ཚོ་མང་ཆེ་དེ་རེད་པ། འོ་དེ་རས་པ་གི་ཆ་ལུགས་འདྲ་བོ་མཛད་དེ་ག་རེད་པ། ན་བཟའ་དཀར་པོ་དེ་ཚོ་བསྣམས། འོ་དེ་ཨ་ཏི་མཚལ་དམར་ཟེར་ཡ་དེ་ན་བཟའ་མཐའ་གཉིས་དམར་པོ་ཡོད་པ་དེ་བསྣམས་ཡ་ལུགས་སྲོལ་འདུག་ག་དེ་དེ་ཚོ་ཚང་མ་རྗེ་བཙུན་རིན་པོ་ཆེ་གི་དེ་ཕྱག་སྲོལ་དང་མ་འདྲ་སོང་པ། ཐོག་མ་དེ་གཟན་དཀར་པོ་གོན་ཡ་དེ་བཀའ་བརྒྱུད་རང་ཡིན་པ་ཁ་སང་ངས་ཞུས་ཡིན་པ། འོ་དེ་འདྲ་རང་ཆགས་བསྡད་ཀྱི་འདུག་ལོ་རྒྱུས་མང་ཞིབ་ཆ་འདྲ་བོ་དེ་བྱས་ཡོང་པ་ཡིན་ན། དེ་ནས་ད་རྗེ་བཙུན་གྱིས་བསྣམས་བསྡད་པ་དེ་རས་རང་རེད་པ། རས་འགའ། ད་ཕྱིས་སུ་ང་ཚོ་གོས་ཆེན་གྱི་རི་མོ་དེ་འདྲ་ཞེ་པོ་ཅིག་བྲིས་བཞག་རེད། རྗེ་བཙུན་སྐུ་དེ་ལ་དེ་ནས་ཁ་ཅིག་གིས་རྗེ་བཙུན་གོས་ཆེན་དེ་འདྲ་ཞེ་པོ་ཅིག་བསྣམས་བསྡད་མེད་འགྲོ་བསམ་བསམ་དེ་ཚོར་བ་སྐྱེ་ས་རེད། ད་གོས་ཆེན་རི་མོ་དེ་ང་ཚོ་ཚོགས་བསགས་སྒྲིབ་སྦྱོང་རེད་ཟེར་གྱི་འདུག་ད་དེ་ནས་དངོས་སུ་གི་དེ་འདྲ་ཡིན་ན་རི་མོ་དེ་ཚོ་མེད་པ་ཡིན་ན་ད་རུང་དོན་དང་མཐུན་པ་འདྲ་དེ་འདྲ་ཡོང་གི་མེད་འགྲོ་བསམ་བསམ། འོ་ད་དེ་ནི་ང་ཚོ་སོ་སོ་གི་ཚོར་བ་རེད། དེ་ད་སོ་སོའི་རྒྱུས་ཡོད་དུས་དེ་རྒྱུས་ལོངས་སྤྱོད་ཕན་གི་རེད་ཟེར་ནས་ཡང་དེ་འདྲའི་རི་མོ་དེ་ཞེ་པོ་ཅིག་བྲིས་བསྡད་ཀྱི་འདུག་བ། དང་པོ་གོས་ཆེན་གྱི་རི་མོ་བྲིས། གོས་ཆེན་རི་མོ་དེ་ཕྱིས་སུ་ཚུར་འབར་མཐོང་འདྲ་བོ་དེ་འདྲའི་བརྐོ་དེ་འདྲའི་ཆགས་ཡོང་གི་འདུག་བ། ཆ་བཞག་ན་བཀའ་བརྒྱུད་ཀྱི་སྒོམ་ཞྭ་དེ་ཚོ་ཚང་མ་དེ་སྣམ་བུ་རྐྱང་རྐྱང་རེད། ད་སྔོན་མ་བཀའ་བརྒྱུད་ཀྱི་རས་སྒོམ་ཞྭའི་ཆོས་དེ་ཚོ་ཚང་མའི་ནང་སྣམ་བུ་རང་མ་གཏོགས་རས་ཀྱི་ཡང་མ་བཟོ། གོས་ཆེན་གྱི་མ་བཟོ་གསུངས་པ་རེད། དེ་ནས་ཕྱིས་སུ་གོས་ཆེན་གྱི་བཟོ། འོ་དེ་འདྲ་བྱས། དེ་ནས་ཕྱིས་སུ་གོས་ཆེན་གྱི་རི་མོ་དེ་ཚོ་ཡང་དེ་གསེར་ཟངས་ཀྱི་སྐུ་བཞེངས་པར་གོས་ཆེན་གྱི་རི་མོ་བརྒྱབ། གོས་ཆེན་གྱི་རི་མོ་དེ་ཚོ་ཚུར་འབུར་འདྲ་བོ་བརྐོ། དེ་འདྲ་བྱས་ལུགས་སྲོལ་འདུག་བ། དཔེ་ཆ་བཞག་ན་རྒྱ་སྒམ་པོ་པའི་གི་དབུ་ཁོམ་དེ་ཚོ་དེ་སྣམ་བུ་རང་རེད་བ། སྣམ་བུ་དེ་འདྲ་རང་དང་རས་རང་རེད། དེ་ཕྱིས་སུ་དེ་ལ་ཡ་གོས་ཆེན་གྱི་ན་བཟའ་དེ་ཚོ་བཟོས་རེད་བ། དབུ་ཁོམ། འོ་དེ་ནས་གོས་ཆེན་སྒང་ལ་དེ་ཀྲམ་ཁ་གི་རི་མོ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ཕྱིས་སུ་དེ་ནས་དབུ་ཁོམ་གསེར་ཟངས་ཀྱི་བཟོས། གསེར་ཟངས་བཟོས་དུས་དེ་ཚོ་ལ་ཡ་འབུར་དེ་ཚོ་གཏོང་། གོས་ཆེན་གྱི་རི་མོ་དེ་ཚོ་འབུར་གཏོང་བརྐོས། དེ་ནས་ཕྱིས་སུ་དེ་ཚོ་སྒང་ཁྲ་བརྒྱབ། དེ་ནས་རྦད་དེ་དབུ་ཞྭ་དེ་ཁྲ་ཁྲ་འབའ་ཁྲ་བཟོས་ནས་ད་དེ་དག་ལུགས་འདྲ་བོ་ཅིག་ཡིན་ཟེར་ཁོ་རྣམ་པས་ཨུ་ཚུགས་བརྒྱབ་བསྡད་ཀྱི་འདུག་བ། ད་ངོ་དེ་ལོ་རྒྱུས་དངོས་དང་མཐུན་གྱི་མི་འདུག་བ། ད་ཕྱིས་སུ་གི་ཡང་ང་ཚོ་མཛེས་རྒྱན་སྤྲས་ཟེར་དགོས་རེད། དང་དོད་བྱས་ཟེར་དགོས་རེད། ཅིག་མོས་པ་གི་ཐོག་ནས་ཡར་བཟོས་སོང་དུས་དེའི་ལོ་རྒྱུས་དངོས་དེ་ཕར་ཏིག་ཙམ་འགྲིབ་འགྲོ་ཡ། འོ་དེ་འདྲས་ཀྱི་གནང་སྟངས་མང་པོ་ཞིག་ཡོང་རེད། དེ་ནས་འབྲུག་པ་འདྲ་བོ་ཡིན་ན་ཞྭ་ཁྲ་མ་རེད་དེ། འབྲུག་པའི་ཐང་ག་མང་པོ་ཅིག་ལ་ཞྭ་ཁྲ་བྲིས་བཞག་གི་འདུག་དེའི་མཛེས་ཆོས་འདྲ་བོ་མང་པོ་བྱས་དུས་དོན་དངོས་དེ་ལ་ཕར་རྒྱང་ཐག་རིང་རུ་རིང་རུ། འོ་དེ་འགྲོ་ཡ་གི་དེ་ཉེན་ཁ་འདྲ་བོ་ཞེ་པོ་དེ་ཡོང་གི་འདུག་ད་དེ་ངས་དེ་སྐབས་སུ་བྲིས་སོང་རེད། དེ་ནས་ཡིན་གཅིག་པ་དོན་དང་མཐུན་པ་འདྲ་བོ་ཡོང་ན་གལ་ཆེན་པོ་རེད་བསམ་གི་འདུག་པ། དོན་དང་མཐུན་མ་ས་ལ་འབབ་ཡ་དེ། ཚང་མ་ས་ལ་འབབ་ན་ཡག་པོ་འདུག་མ་གཏོགས་གནམ་ལ་ལྡིང་སོང་ན་ག་ལེ་ཁར་ཁར་འགྲོ་ཡ་རེད། ད་ད་ལྟའི་དུས་ཚོད་རྩིས་བརྒྱབ་པ་ཡིན་ན་རང་ངོས་ནས་དེ་ནས་རྗེ་བཙུན་གྱི་ཐང་ག་དེ་ཚོ་དེ་འདྲའི་འཆར་འགོད་འདྲ་བོ་བྱས་ཡོང་དུས་དེ་ཡིག་ཆ་རྙིང་པ་གཞིར་བཟུང་། འོ་དེ་འདྲའི་འཆར་འགོད་བྱས་རེད། ད་དེ་ཡོད་རེད། ད་རྗེ་བཙུན་ལ་དཔེ་དད་པ་ཆེན་པོ་འདྲ་བོ་ཡོང་མཁན་དེ་ནས་ལེགས་ས་གཡང་མོ་ལེགས་གཡང་ཞུ་ཅིག་ད་ལྷ་བྲིས་ཅིག་ཡོད་རེད། ཁོང་གིས་འོ་དེ་རྗེ་བཙུན་གྱི་ རྣམ་ཐར་ཐང་ག་ལྔ་ཐང་ཅིག་བྲིས་སོང་། དེ་ལྔ་ཐང་དེ་བྲིས་སོང་དུས་ངས་དེ་འཆར་འགོད་བྱེད་དུས་སྤྱིའི་བཀོད་ཀྱི་དེ་རྣམ་འགྱུར་འདྲ་བོ་དེ་ཞི་བྱེད་རལ་པ་གི་གསུང་དེ་འོ་དེ་གཞིར་བཞག་བྱས་ནས་མར་འཆར་འགོད་འདྲ་བོ་ཞུས་ཡི་རེད། ད་དེའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་བྲག་དཀར་རྟ་སོ་ལ་དགོན་པའི་སྐབས་ཀྱི་དེ་སྐུ་དེ་དང་པོ་ངས་འཆར་འགོད་འདྲ་བོ་བྱས་ཀྱི་དེ་ཕྱིས་སུ་དེ་ད་དེ་ཀུན་མཁྱེན་པདྨ་དཀར་པོ་གི་གཟིགས་སྣང་ནས་བྱུང་བའི་རྗེ་བཙུན་སྐུ་དེ་ནང་བཞིན་དགོས་རེད་གསུངས་ནས་དེ་ནས་བླ་མ་གྲུབ་དགའ་ད་དེ་བར་ཁོང་གི་དེ་སྐུ་དེ་ནང་བཞིན་བཟོ་བཅོས་བརྒྱབ་བཞག་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་དང་འབྲེལ་བའི་འོ་སྐུ་བརྙན་གྱི་ད་བྱུང་འཕེལ་ཟེར་ན་རེད། སྐུ་བརྙན་དེ་ལ་ཡང་ཅིག་རྣམ་པ་ག་འདྲས་ཡོད་མེད་དེ་ལ་དེ་ནས་ཕྱིས་སུ་ཡང་རྗེ་བཙུན་གྱི་སྐུ་བཞེངས་ཡ་ཐང་ག་བཞེངས་ཡ་ལ་འགོག་རྐྱེན་འདྲ་བོ་རྣམ་རྟོག་འདྲ་བོ་འོ་ད་དེ་འདྲས་ག་འདྲས་ག་འདྲས་བྱུང་ཡོད་མེད་དེ་ལོ་རྒྱུས་ཀྱི་གནས་སྟངས་དངོས་རེད། དེ་ངས་དེ་ནས་དགའ་མ་དགའ་འདྲ་བོ་བཤད་བསྡད་ཀྱི་ཡོད་མ་རེད། འོ་ད་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡང་ཤེས་བྱ་ཡོད་རེད་བ། ལོ་རྒྱུས་ཀྱི་ཤེས་བྱ་ཡིན་དུས་ང་ཚོ་ལོ་རྒྱུས་ནང་གང་བྱུང་བ་དེ་ཤེས་དགོས་ཀྱི་འདུག་བ། དེ་ནས་མ་ད་ལྟ་ངས་དེ་རྣམ་ཐར་ཟེར་ན་རེད། རྣམ་ཐར་དེ་སྤྱི་ཚོགས་ཐུང་ངུ་ཅིག་ཡིན་དུས་དེ་ལོ་རྒྱུས་དང་འབྲེལ་སོང་དུས། དེ་ནས་ལོ་རྒྱུས་དང་སྦྱར་ནས་མར་ཞུ་ཡ་དེ་གལ་ཆེན་པོ་རེད་འདུག་ད་ད་ལྟའི་ཆ་ནས་བྱས་ན་ང་ཚོ་ད་རྗེ་བཙུན་སྐུ་མང་པོ་ཅིག་མཇལ་རྒྱུ་ཡོད་རེད། དེའི་ནང་ལོགས་ལ་ད་ལྟ་ད་ཅིག་སྐུ་དེ་ཚོ་ནང་ལོགས་ལ་ཅིག་ཡ་ལོ་རྒྱུས་རིང་ཤོས་འདྲ་བོ་དང་ཅིག་ཕར་ཁུངས་འདྲ་བོ་གཙང་ཤོས་འདྲ་བོ་ཟེར་བ་རེད། འོ་ད་དེ་ཆུ་བར་གྱི་རྗེ་བཙུན་གྱི་སྐུ་ལ་ཕྱི་དང་གཉའ་ནང་གི་དེ་ལེན་མ་ད་དེ་ཚོ་ཚང་མ་ཅིག་ཡ་ཁུངས་འདྲ་བོ་དག་ས་ཟེར་བ་མ་རེད། འོ་ཅིག་ལྟ་སྟངས་འདྲ་བོ་ཅིག་ཡ་ཐུག་ས་འདྲ་བོ་ཡོང་མཁན། འོ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་འདུག་ད་དེ་ནས་བྱས་ནས་མ་ད་དེ་ཡོད་པ་རེད། ད་འདི་ཚོ་ཆ་ཚང་བ་ཅིག་ད་ངས་ཡོང་གི་ཡོད་མ་རེད། རྗེ་བཙུན་སྐུ་ཚང་མ་ངས་མཇལ་ཡོད་མ་རེད། དེ་ནས་རི་མོ་བྲིས་བཞག་པ་ཡིན་ན་རེད། འབུར་དུ་བརྐོས་བཞག་པ་ཡིན་ན་རེད། དེ་ལག་རྩལ་སོ་སོ་ལ་བརྟེན་དེ་ནས་གཟིགས་སྣང་གི་དང་དེང་སང་ཡང་གཟིགས་སྣང་ཡིན་ཟེར་ནས་མང་པོ་ཅིག་དེ་ལྷན་པོ་འདྲ་བོ་བརྒྱབ་ཟེར་ན་ཡོང་རྒྱུ་མ་རེད། འོ་དེ་འདྲ་ཡང་ཏོག་ཏོག་ཙམ་འགྱུར་བ་འདྲ་བོ་འགྲོ་བསྡད་ཀྱི་རེད། ད་དེ་ཚོ་ལ་མར་ཁུངས་འདྲ་བོ་དེ་གསལ་བཟོ་ཅིག་མེད་ན་དེ་ནས་ཅི་དྲན་གང་དྲན་འདྲ་བོ་ཅིག་ཆགས་རེད། ད་དེ་ཁོ་ཚོ་དེ་ལུགས་སྲོལ་དེ་ལ་ཆ་བཞག་ས་ཟེར་གྱི་མི་འདུག་ཅི་དྲན་གང་དྲན་རེད་ཟེར་ཡ་དེ་ཡོང་གི་འདུག་བ། དེ་ང་ཚོ་སྔོན་མ་དེ་འདྲ་ཡོད་རེད་བ། ད་སྒྲུང་རང་རེད་བཞག་ཟེར་ཡ་སོང་ན་དེ་འདྲ་བོད་ཀྱི་བླ་མ་ཁ་ཤས་ཀྱི་རྣམ་ཐར་སྒྲུང་རྐྱང་རྐྱང་བཤད་མ་གཏོགས་ད་ལོ་མི་གི་འགྲོ་སྟངས་འདྲ་བོ་མི་འདུག་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་ཟེར་ལོ་ཆུང་འོ་ད་དེ་འདྲས་ཅིག་དེ་ཡིན་དུས་ད་ལྟ་ངས་དེ་ནས་མར་ཞུ་དུས་དེ་མར་ས་ལ་འབབ་རྒྱུ་ཡོད་པ་ཅིག་ཡོང་ཐུབ་ན་བསམ་ནས། འོ་དེ་རྗེ་བཙུན་རིན་པོ་ཆེ་འདི་ལོ་རྒྱུས་ཀྱི་མི་སྣ་དངོས་ཡིན་པ། རྩོད་མེད་ཀྱི་མི་སྣ་ཅིག་ཡིན་པ། གུང་ཐང་གི་མི་སྣ་ཅིག་ཡིན་པ། རྣལ་འབྱོར་གྱི་དབང་ཕྱུག་ཅིག་ཡིན་པ། བཀའ་བརྒྱུད་ཀྱི་སྲོལ་འབྱེད་ཡིན་པ། མར་མི་དྭགས་གསུམ་གྱི་ནང་ནས་གཙོ་བོ་གྱུར་བསྡད་པ། དེ་ནི་རས་པ་དང་རི་ཁྲོད་པའི་གི་སྲོལ་འབྱེད་ཡིན་པ། དེ་དངོས་ཡོད་གནས་ཚུལ་ཡིན་པ། འོ་དེ་ཡིན་དུས་ཡིན་པ་ལ་ཡིན་པར་ཤེས་དགོས་རེད་བ། འོ་ད་དེ་ཡིན་དུས་དེ་ནས་མར་དེ་གི་སྐོར་ཞིག་དེ་ནས་རྗེ་བཙུན་གྱི་རྗེས་དྲན་གྱི་སྐུ། འོ་དེ་སྐུ་བརྙན་དེ་གི་ཡོང་དགོས་རེད། སྐུ་བརྙན་དེ་དང་འབྲེལ་དུས་སྐུ་བརྙན་གྱི་ཤེས་བྱ་འདྲ་བོ་དེ་རང་གིས་གང་ཤེས་པ། ད་དེ་རེད། དེ་མ་གཏོགས་ད་སྐུ་བརྙན་ཤེས་བྱ་ད་དུང་ཅིག་བཟོ་ལྟ་ཙམ་མ་ཡིན་པ་དེ་གི་མཚོན་དོན་དང་དེ་གི་ཅིག་ཡོན་ཏན་དང་ད་དེ་ནས་དེ་བཞིན་གཤེགས་པའི་གི་གསུང་གི་ནང་ལོགས་ཡོད་རེད་བ། འོ་སངས་རྒྱས་ཀྱི་སྐུ་དེ་ཚོ་ཡིན་ན་དེ་ནས་དེ་བཞིན་གཤེགས་པའི་སྐུ་གཟུགས་དེ་ཚོ་ལ་བཞེངས་པའི་གི་ཕན་ཡོན། དེ་ནས་སྐུ་གཟུགས་དེ་ལ་བརྟེན་ནས་དེ་ནས་རྣམ་ཐར་དེ་ཚོ་ཚང་མ་རྗེས་དྲན་ཐོབ་པ། འོ་རྗེས་དྲན་ཐོབ་ནས་རྣམ་ཐར་ལ་སློབ་ཐུབ་པ། རྣམ་ཐར་ལ་བསླབས་ནས་གང་ཟག་སོ་སོའི་རྒྱུད་ལ་དེ་གི་གཞུང་ལམ་དེ་ལ་གི་ཞལ་ལམ་འདྲ་བོ་ཞུགས་ཐུབ་ནས་དེ་ནས་ཁོ་རང་ཁོ་རང་གི་ལམ་ཕྱོགས་ཡག་པོ་ཅིག་རྙེད་སོང་བ། འོ་དེ་རེད། ད་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ཡིན་ན་ཁོ་མགོན་པོ་ནང་གསུངས་པ་ནང་བཞིན་གྱི་མཐོང་བ་དང་ཐོས་པ་དང་དྲན་པ་དང་དེ་ཚོ་ཚང་མ་ཡང་དེ་འདྲའི་འབྲེལ་བ་ཡོད་དེ། དེ་འདྲའི་སྐུ་རྟེན་གསུང་རྟེན་དེ་ནས་དེ་ཚོ་ཚང་མ་ཡིན་ན་ཡང་དེ་མཐོང་ཐོས་དྲན་རེག་འདྲི་རྩད་དོན་ལྡན་དང་འབྲེལ་བ་དེ་འདྲ་གི་འགྲེལ་བཤད་མང་པོ་ཞིག་ཡོད་རེད་བ། དེ་ཚོ་དངོས་ཡོད་གནས་སྟངས་དང་འབྲེལ་སོང་རེད་བ། དངོས་པོ་གཤིས་ལུགས་དང་འབྲེལ་སོང་རེད། ད་ཡིན་ན་ངས་དེ་ནས་རེ་རེ་གཉིས་གཉིས་བྱས་ནས་ཞུ་མ་དགོས་པ་ཡིན།